ད་རིང་ང་ཚོ་སློབ་གྲྭའི་གི་ཨ་ནི་ལོ་རྒྱུས་སྙིང་བསྡུས་ཅིག་མར་ཞུས་པ་ཡིན་ན། ཨ་ནི་ང་ཚོ་འདི་སློབ་གྲྭ་འདི་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་བཙན་བྱོལ་གྱི་ནང་གི་སློབ་གྲྭ་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། ཕྱི་ལོ་1959་ལོ་ལ་ཡང་བོད་ཀྱི་ད་ཟིང་འཁྲུག་བྱུང་བྱས་རྐྱེན་ངན་བྱུང་བྱས་ཨ་ནི་མཐའ་མཇུག་དེ་སྐྱབས་མགོན་རིན་པོ་ཆེ་གཙོས་པའི་ག་ནི་ཁྲི་བརྒྱད་ཙམ་ཅིག་རྒྱ་གར་ལ་ཆིབས་བསྒྱུར་བསྐྱངས། བསྐྱངས་པ་དེ་ཐོག་མ་དེ་མ་སུ་རི་ཞབས་སོར་འཁོད་བྱས་དེ་ལ་ལོ་གཅིག་ཙམ་ཅིག་སྐུ་བཞུགས་གནང་ཡོད་རེད། དེའི་རིང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ལ་བོད་མིའི་ན་གཞོན་རྣམས་ལ་ཡང་ཤེས་ཡོན་སློབ་སྦྱོང་གི་དེ་གོ་སྐབས་དེ་གནང་རོགས་གནང་ཟེར་ནས་འདུག་སེ་རེ་སྐུལ་ཞུས་པ་རེད། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གིས་ཨ་ནི་དགོངས་བཞེས་གནང་བྱས་ནས། བོད་པའི་གི་ཕྲུ་གུ་ན་གཞོན་དེ་ཚོ་རྒྱ་གར་གྱི་སློབ་གྲྭ་མང་པོ་ཡོད་རེད། དེ་ཚོ་ལ་ཡང་ཚོ་སེ་ཆ་བགོས་བརྒྱབ་བྱས་ན་འགྲིག་གི་རེད་ཟེར་ནས་དེ་འདྲས་ཅིག་བཀའ་གནང་བ་ཡིན་པ་ཡིན་དུས། སྐྱབས་མགོན་རིན་པོ་ཆེ་གི་ཡང་ནས་དགོངས་བཞེད་གཙོ་ཆེ་ཤོས་དེ་བོད་པའི་ན་གཞོན་རྣམས་ལ་ཤེས་ཡོན། ལྷག་པར་དུ་ཨ་ནི་བོད་པའི་གི་སྐད་ཡིག་དང་རིག་གཞུང་། ཆོས་དེ་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གི་ཆེད་དུ་དེ་ཚོ་ཅིག་གསོན་གནས་ཐུབ་པའི་དང་རྒྱུན་སྲིང་ཐུབ་པའི་དང་སྐྱེད་སྲིང་ཐུབ་པའི་གི་ཆེད་དུ་དེ་ཚོ་དཔེ་དེ་གཙོར་འདོན་བཟུང་བྱས། དེ་ཚོའི་སྲུང་སྐྱོབ་ཀྱི་སླད་དུ་ད་ལྟ་བོད་པའི་སློབ་ཕྲུག་ཁོ་རང་གི་དོན་དག་ལ་ཡང་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་རེ་སྐུལ་ཞུས་པ་གཞིར་བཟུང་གིས་པཎྜི་ཏ་ནེ་རུ་མཆོག་གིས་དགོངས་བཞེས་གནང་བྱས་ནས། ཨ་ནི་འདི་ལྟར་རྒྱ་གར་གཞུང་དང་བོད་གཞུང་གིས་གཙོས་པའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཐུན་རྐྱེན་དེ་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ངང་ནས་ཨ་ནི་མཐུན་རྐྱེན་སྦྱར་གནང་བྱས་ནས། ཨ་ནི་ཕྱི་ལོ་1960་ཕྱི་ཟླ་3་པའི་ཚེས་3་ཉིན་ཨ་ནི་སྐུ་ངོ་ཀུན་བདེ་གླིང་སྐུ་ངོ་འཇིགས་མེད་ཕྲེང་རིང་གཉིས་ཨ་ནི་སློབ་གྲྭའི་གི་སློབ་སྤྱི་གི་འགན་ཁུར་བཞེས་པའི་ཐོག་ནས་ཨ་ནི་དགེ་རྒན་རྣམ་པ་དྲུག་བྱས། དེ་དང་མཉམ་དུ་ཨ་ནི་སློབ་ཕྲུག་གྲངས་50་ལ་ཡོད་པ་ཅིག་ཨ་ནི་འདུག་སློབ་གྲྭ་ཐོག་མ་ཅིག་ཨ་ནི་དེ་མ་སུ་རི་གཏན་སློབ་ལ་ཡ་འདུག་ཚུགས་གནང་ཡོད་རེད། སྐབས་དེ་དུས་སྒང་ལ་སློབ་གྲྭའི་གི་མཚན་ལ་ཡ་འདུག་སེ་ཨ་ནི་བོད་མིའི་སྐྱབས་བཅོལ་སློབ་གྲྭ་ཟེར་འདུག་སེ་ནི་མཚན་ཐོགས་ཡོད་རེད། དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་སེ་ལོ་གཅིག་བཞུགས་བྱས། ཨ་ནི་དེ་ལ་ཕྱི་ལོ་1960་གི་ནང་ལོགས་ལ་ཡ་ཨ་ནི་འདུག་སེ་ཟླ་བ་གསུམ་ཙམ་གྱི་རྗེས་ལ་ཡ་ཨ་ནི་སློབ་གྲྭ་འདི་ཡར་རྒྱས་དང་རྒྱ་སྐྱེད་ཡོང་ཡས་ཀྱི་ཆེད་དུ་ཨ་ནི་རྡ་རམ་ས་ལ་ནས་བུ་གསོ་ཁང་ནས་འདུག་སེ་ཕྲུ་གུ་304་ཙམ་ཅིག་འདི་ནས་ཚུར་སློབ་གྲྭ་དེ་ཡར་རྒྱ་སྐྱེད་བཏང་ཡས་ཀྱི་ཆེད་དུ་ཚུར་གནས་སྤོས་ཞུས་ཡོད་རེད། དེ་ལ་ཡང་ཕྱག་རོགས་གནང་མཁན་རེད། དེ་ཚོ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གཙོ་བོ་བཞེས་པའི་ཐོག་ནས་རྒྱ་གར་གཞུང་གིས་འདུག་སེ་རོགས་སྐྱོར་གནང་བའི་ཐོག་སློབ་གྲྭའི་གི་བཀོད་པ་འདི་སློབ་སྤྱི་ཟུར་པ་སྐུ་ངོ་འཇིགས་མེད་ཕྲེང་རིང་ལགས་ཀྱིས་གཙོ་བོ་འགན་བཞེས་ཐོག་ནས་ཆ་ཚང་ཅིག་ལེགས་གྲུབ་བྱུང་། འདིའི་རྗེས་ལ་ཡང་ཌལ་ཧོ་སི་ནས་ཨ་ནི་དམིགས་བསལ་གྱི་མི་མང་60་ལྷག་ཙམ་གྱིས་སྐུ་ངལ་འཛེམས་མེད་ཐོག་ནས་དང་བླངས་ཀྱི་ཞབས་ཞུ་བྱས་ནས་ཨ་ནི་དེར་ཕེབས་ཡོད་རེད། དེའི་རྗེས་ལ་ཡང་61་གི་སྤྱི་ཟླ་9་པའི་ནང་ལ་ཡང་བསྐྱར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཡང་འབྲེལ་བ་ཞུས་བྱས་སློབ་གྲྭ་ཅིག་འཛིན་སྐྱོང་ཐོག་ལ་ཡང་ཡར་རྒྱས་ཡོང་ཡག་གི་ཆེད་དུ་ཨ་ནི་སློབ་གྲྭ་འདི་རྒྱ་གར་གཞུང་གི་ངོ་བོ་སྒང་ལ་Central School for Tibetans ཟེར་ནས་རྒྱ་གར་གཞུང་རང་གི་འཛིན་སྐྱོང་འོག་ལ་འགྲོ་ཐུབ་ཡག་གི་དང་རྒྱ་གར་གཞུང་གི་མཐུན་རྐྱེན་འོག་ལ་འགྲོ་ཐུབ་ཡག་དེ་འདྲའི་གི་འདུག་ཟེར་ནས་རེ་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་པཎྜི་ཏ་ནེ་རུའི་དགོངས་བཞེད་ཐོག་ནས་ཕྱི་ལོ་1961་གི་ད་སྤྱི་ཟླ་9་པའི་ཐང་ལ་སྔར་ཨ་ནི་བོད་མིའི་སྐྱབས་བཅོལ་སློབ་གྲྭ་ནས་ཨ་ནི་རྒྱ་གར་དབུས་བོད་མིའི་གཏན་སློབ་ཟེར་མཚན་དུ་བསྒྱུར་བྱས། 69་ལ་ཨ་ནི་སློབ་གྲྭ་འདི་འཛིན་གྲྭ་12་ཀྱི་ད་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་བཏང་ཡས་དེ་སློབ་གྲྭ་འདི་ཐེངས་དང་པོ་དེ་ཆགས་ཡོད་རེད། དེ་ནས་རིམ་པས་བྱས་2013་ཨ་ནི་སྤྱི་ཟླ་དང་པོའི་ཚེས་པ་10་དུ་བ་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་གཙོ་བོ་འགན་བཞེས་ཐོག་ནས་ཨ་ནི་རྒྱ་གར་དབུས་གཞུང་གི་ཐད་འཛིན་གྱི་གཏན་སློབ་ཁག་ཡོད་པ་དེ་ཚོ་སམ་བྷོ་ཊ་གཏན་སློབ་ལ་ཡ་ཚུར་རྩིས་བཞེས་གནང་ཡས་ཀྱི་ཞིབ་འཇུག་མང་པོ་གྲུབ་པའི་མཐའ་ལ་ང་རང་ཚོ་རང་གི་མི་སྡེ་ང་རང་ཚོ་རང་གིས་ཅིག་འཛིན་སྐྱོང་བྱེད་ཐུབ་པ་ཡིན་ན། སྔར་ལས་ཨ་ནི་དགེ་མཚན་ཆེ་ཡ་དང་ཕན་ཐོགས་ཆེ་བ་ཅིག་འདི་འདྲའི་ཡོད་པ་ཅིག་ངོ་འཛིན་དགོངས་པ་ཆེ་བཞེས་ཀྱི་ཐོག་ནས་འདུག་ཟེར་ནས་རྩིས་བཞེས་དེ་འགོ་བཙུགས་པ་རེད། ད་ལྟ་དེའི་སློབ་གྲྭ་འདིའི་ཆ་བཞག་ན་འཛིན་གྲྭ་དང་པོ་ནས་བྱས་ནས་12་བར་དུ་ཡོད་རེད། ཨ་ནི་འཛིན་གྲྭ་11་ནས་12་བར་ལ་ཡ་ཨ་ནི་ཚན་རིག་གི་སྡེ་ཚན། ཚོང་རིག་སྡེ་ཚན། གཞུང་རིག་སྡེ་ཚན་དེ་འདུག་སེ་ཡོད་རེད། འདི་ནང་ལ་ཡོད་པའི་ད་ལྟའི་སྐབས་སུ་བབས་པ་ང་ཚོ་སློབ་གྲྭ་གི་ཕྲུ་གུ་ད་གྲངས་འབོར་ཁྱོན་བསྡོམས་ཆ་བ་ཡིན་ན་477་དང་དགེ་རྒན་ལས་བྱེད་བསྡོམས་པ་ན་49་འདུག་སེ་ཡོད་རེད། ཕྲུ་གུ་ནང་ལ་ཆ་བཞག་ན་དབྱེ་བ་ཕྱེ་བ་ཡིན་ན་352་ནི་རྒྱ་གར་དེ་ལ་ཡུལ་མི་བྱས། ཨ་ནི་125་དེ་བོད་པ་གཙོས་པའི་ག་ནི་ཧི་མ་ལ་ཡའི་མི་རིགས་བཅས་ཕྲུ་གུ་བཅས་ཚང་མ་འདི་ནང་ལ་ཡང་འདུག་སེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་ང་ཚོ་སློབ་གྲྭ་འདི་ཙམ་མ་རེད། ད་འཛམ་བུ་གླིང་གི་ད་སྤྱི་དང་འགྲོ་བ་ཡོངས་ཀྱི་ད་མགོན་སྐྱབས་བླ་ན་མ་མཆིས་པ་ཚེ་རབས་གཏན་གྱི་སྐྱབས་གནས་ཡིན་པ་ཡིན་ཙང་ང་ཚོ་དཔེ་མ་སྲིད་པའི་ད་ཅིག་བཀའ་དྲིན་ད་གཞན་དང་བྲལ་བ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་ང་ཚོ་གི་ད་རྩ་བའི་བླ་མ་དང་ཨ་ནི་སོ་སོ་གི་ད་ཅིག་སྒེར་དང་སྤྱི་གི་ཆ་བཞག་ན་ང་ཚོ་བོད་མི་ཡོངས་ཀྱི་ངོས་ནས་ད་ཁོག་པའི་སྙིང་ལྟ་བུ་དེ་ཆགས་པ་ཡིན་དུས། ཁོང་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་འཚོ་ཞིང་གནས་པ་མ་ཟད། སྐུ་མདུན་ཁོང་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ནས་ཡིན་ན་ཡང་གོ་རྟོགས་སྤེལ་རེད། ལས་འགུལ་སྤེལ་རེད། ཨ་ནི་འདུག་ལག་ལེན་བསྟར་དང་བསྟར་བཞིན་པ་ཡིན་ཟེར་འདུག་ཞུ་ཡིན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་འདི་ཨ་ནི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་ལྟར། 1962 ཟླ་བ་11 གི་ཚེས་15 ལ་དབུ་འཛུགས་གནང་བཞག་ཚོགས་པའི་དེབ་སྐྱེལ་འདི་ 1963 ཟླ་བ་4 པའི་ཚེས་22 ལ་བྱུང་བཞག་བྱས་ཙང་1963 ཟླ་བ་4 པའི་ཚེས་23 ཉིན་མོ་འདི་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་འགན་འཛིན་ལྷན་ཚོགས་ཐེངས་མ་དང་པོ་འདི་ཚུགས་གནང་བཞག་ཨ་ནི་ཐོག་མ་ང་ཚོ་དེ་འགོ་བཙུགས་དུས་ཀ་ནས་ཨ་ནི་ཁྱིམ་ཚང་གྲངས་གསུམ་བྱས། ཨ་ནི་ཨ་བ་75 ནས་བྱས་ནས་འགོ་བཙུགས་ནས་ད་ད་ལྟའི་ཆ་ལ་ཁྱིམ་ཚང་30 དང་ཨ་ནི་ཁྱིམ་ཚང་ཆུང་བ་11། དེ་ནས་བུའི་སྡོད་ཁང་། བུ་མོའི་སྡོད་ཁང་། ལབ་གཞས་གློག་བརྙན་ཁང་། ཨ་ནི་རྒས་གསོ་ཁང་ཞེས་བྱས། ཨ་ནི་ད་ལྟ་ང་ཚོ་སློབ་གྲྭའི་ནང་ལ་སློབ་ཕྲུག་གྲངས་འདི་1400 ཅིག་ཆགས་བསྡད་ཡོད། ཨ་ནི་རྒས་གསོ་ཁང་ནང་ལ་རྒན་རྒོན་53 ཅིག་དང་ང་ཚོ་ལས་བྱེད་294 བྱས་བྱས་ཡོད་ཞུ། ད་ཐོག་མ་1959 ལ་ཨ་ནི་ཅིག་ང་ཚོ་དེ་བཙན་བྱོལ་ལ་སླེབས་ཡོང་དུས་ཀ་ནས་ཨ་ནི་ད་ལྟ་བོད་པའི་སློབ་གྲྭ་ཐོག་མ་དེ་ད་ལྟ་ང་ཚོ་རྒྱ་གར་གཞུང་གི་ཕ་གིའི་གཏན་སློབ་ལ་བཙུགས་ཡོད་རེད། བྱས་ཙང་དེའི་སྐབས་དུ་ཨ་ནི་ཅིག་གི་ང་ཚོའི་གི་མི་རབས་རྒན་པ་ཚོ་ད་ཅིག་གི་ཁོར་ཡུག་དང་དེ་ཚོ་ཚང་མ་ཅིག་གི་དཀའ་ངལ་ཆེན་པོ་ཡོད་དུས་ཀ་ནས་དེའི་སྐབས་དུ་ཨ་ནི་སློབ་ཕྲུག་དྭ་ཕྲུག་དང་ཕྱེད་དྭ་ཕྲུག་དེ་འདྲ་མང་པོ་ཡོད་དུས་ཀ་ནས་ཨ་ནི་འདི་གས་ཚོ་ལ་ལྟ་སྐྱོང་བྱེད་ཆེད་དུ་དམིགས་བསལ་གྱི་ད་བོད་ཁྱིམ་འདི་བཙུགས་གནང་བཞག་བོད་ཁྱིམ་སྔོན་མ་དང་པོ་བཙུགས་དགོས་དུས་ཀ་ནས་ད་ཁྱིམ་ཚང་ཟེར་ལབ་བྱས་བཙུགས་ཡོད་དུས་ཀ་ནས་འདིའི་དམིགས་ཡུལ་དང་པོ་དེ་ག་རེ་ཟེར་ན། ད་འདིའི་སྐབས་དུ་དྭ་ཕྲུག་དང་ཕྱེད་དྭ་ཕྲུག་ཕྲུ་གུ་མང་པོ་ཅིག་ཡོད་དུས་ཀ་ནས་ཁྱིམ་ཚང་ནང་ལོགས་ལ་བསྡད་བྱས་ཨ་ནི་ཕ་ཚབ་མ་ཚབ་གཉིས་བར་ལ་བསྡད་དུས་ཀ་ནས་ད་ནང་མི་གཅིག་ནང་ལོགས་ལ་བསྡད་པ་ནང་བཞིན་བྱས་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཁྱིམ་ཚང་ནང་ལོགས་གཙང་མ་བཟོ་ཡ་ཡིན་ནའི་རེད། ཞལ་ལག་བཟོ་ཡ་ཡིན་ནའི་རེད། ཁ་རི་རང་སྦྱོང་གནང་ཡ་ཡིན་ནའི་ཚང་མ་ཨ་ནི་ཅིག་སྤུ་གུ་མང་པོ་ཡོད་དུས་སྤུ་གུ་དེ་ཚོ་ཡ་ཚང་མ་ཕ་མ་སྤུན་ཀྱག་ནང་བཞིན་བྱས་བྱས་དམིགས་ཡུལ་ཐོག་མའི་དམིགས་ཡུལ་འདི་འདི་རེད། བྱས་ཙང་འདི་ཡིན་དུས་ཀ་ནས་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་བའི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་འདུག་སེ་ལྟ་ཡོང་དུས་ཀ་ནས་བོད་ཁྱིམ་ནས་ཐོན་ཡོང་རྒྱུ་སྤུ་གུ་དེ་གས་དེ་མང་པོ་ཅིག་ང་ཚོས་ད་སྤོབས་པ་བྱེད་འོས་པ་ཅིག་ག་རེ་ཟེར་ན་སྤྱི་ཚོགས་ཞབས་ཕྱི་ཞུ་ཡས་རེད། ཨ་ནི་མི་སྐྱོ་བ་དང་ཉམ་ཆུང་ལ་རོགས་པ་བྱེད་ཡས་རེད། དེ་འདྲའི་ཐོག་ལ་ཧ་ལས་པའི་གི་ཨ་ནི་ཅིག་གི་ཡག་པོ་ཡོང་གི་འདུག་ཅེས་ཞུ་ཡས་ཡིན། ཐོག་མར་ང་ཚོ་འགོ་བཙུགས་ཡོང་དུས་ཀ་ནས་ང་ཚོ་ད་ཁྱིམ་ཚང་འདི་ད་སྤུ་གུ་གི་ཁྱིམ་ཚང་རང་འདྲ་པོ་ཆགས་བསྡད་ཡོད་རེད། སློབ་གྲྭ་འདི་བསླབ་ས་འདི་ཕར་ཕྱོགས་ད་ལྟ་ང་ཚོ་གཏན་སློབ་ལ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་འདྲ་པོ་ཡིན་ན་དེ་ཁྱིམ་ཚང་ལ་བསྡད། སློབ་གྲྭ་སློབ་སྦྱོང་བྱེད་ས་འདི་ཕར་གཏན་སློབ་ལ་འགྲོ། འདིའི་གཞུག་ལ་ཨ་ནི་ང་ཚོ་འདི་ཁྱིམ་ཚང་འདི་རྒྱ་སྐྱེད་འདྲ་པོ་ཅིག་བཏང་བྱས་ཨ་ནི་སྔོན་མ་སྔོན་འགྲོའི་སློབ་གྲྭ་ནས་བྱས་ནས་འགོ་ཚུགས་བྱས་ནས་ག་ལེ་ག་ལེ་ནས་ད་1988 89 ནང་ལོགས་ལ་ང་ཚོ་འཛིན་གྲྭ་10 པ་བར་དུ་ཚུགས་ཐུབ་པ་བྱུང་ཡོད་རེད། འདིའི་གཞུག་ལ་ཨ་ནི་འཛིན་གྲྭ་11 12 དེ་1992 ནས་བྱས་བྱས་ཚུགས་ཐུབ་པ་བྱུང་ཡོད་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་ང་ཚོ་སློབ་ཚན་འདི་གའི་དེ་ཚན་རིག་དང་ཨ་ནི་སྒྱུ་རྩལ་དང་ཨ་ནི་ཚོང་རིག་འདི་གའི་དེ་ཆ་ཚང་ཚང་མ་ཨ་ནི་ད་ལྟ་དེ་འཛིན་གྲྭ་12 བར་དུ་བསྡད་ཡོད། ཨ་ནི་ད་ལྟ་རཱཇ་པུར་ལ་ང་ཚོ་སློབ་གྲྭ་འདི་ནང་ལ་འཛིན་གྲྭ་10 པ་བར་དུ་ཡོད་རེད། དེ་ནས་ང་ཚོ་གོ་རི་མ་ཧྥི་དང་བདེ་སྐྱིད་གླིང་ད་ལྟ་སློབ་གྲྭ་འདི་ནང་ལ་ང་ཚོ་འཛིན་གྲྭ་8 པ་བར་དུ་ཡོད། མ་སུ་རི་བུ་ཕྲུག་ཁྱིམ་ཚང་ཚོགས་པ་ཆ་བཞག་པ་རེད་ཅེ་ན་ཨ་ནི་གཅིག་གི་ཐོག་མ་དབུ་འཛུགས་གནང་དུས་ག་ནས་ས་བོན་འདི་སྐྱབས་མགོན་རིན་པོ་ཆེ་གིས་བཏབ་གནང་བྱས་ཨ་ནི་གཅིག་ཚོགས་པ་འདི་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། ཨ་ནི་ད་ལྟའི་ཆ་ནས་ཨ་ནི་ཚོགས་པ་འདི་གི་ཐོག་ནས་བོད་མི་སྤྱི་ཡི་རེད། ཞབས་འདེགས་ཞུ་ཡས་རེད། དམིགས་བསལ་གྱི་སློབ་ཕྲུག་ཚོ་གི་ཤེས་ཡོན་དང་འཚར་ལོངས་བྱེད་ཡས་ལ་ཕན་རླབས་ཆེན་པོ་བྱུང་ཡས་དེ་ཨ་ནི་རྩ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་གཅིག་གི་བྱིན་རླབས་ཀྱི་ཐོག་ནས་བྱུང་ཡོད་རེད། བྱས་ཙང་དེ་ཡོད་དུས་ང་ཚོ་ཚོགས་པ་དེ་ལ་ནི་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་ཞུ་ཡིན། ང་ཚོ་སྤྱིར་བཏང་དེ་སློབ་གྲྭ་འདི་ཡར་རྒྱས་ཕྱིན་བྱས་ད་གཅིག་གི་འཛིན་གྲྭ་12 བར་དུ་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡོད་དུས་ག་ནས་ད་གཅིག་གི་དེང་དུས་ཀྱི་ཤེས་ཡོན་གྱི་སློབ་སྦྱོང་སྤྲད་པའི་ཞོར་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་གའི་དེ་ང་ཚོ་དུས་ཡང་དུ་ཡང་དུ་ཨ་ནི་གཅིག་གི་སློབ་ཕྲུག་ཚོ་ལ་ཨ་ནི་གསལ་བཤད་བྱས་རེད། ཨ་ནི་ད་ག་ནང་བཞིན་ད་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་ག་རེ་བརྩི་གི་ཡོད་ཟེར་ན་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གི་སྒང་ལ་ཨ་ནི་གཅིག་གི་མི་བཟང་པོ་ཆགས་ཡས་ཀྱི་ཨ་ནི་འབད་བརྩོན་བྱས་ཏེ་ང་ཚོ་ད་ལས་འགན་དང་པོ་ཅིག་ཆགས་ཐུབ་ཡོད། འདི་བྱས་ལ་ཨ་ནི་གཅིག་གི་ད་ལྟ་དེ་ལྟ་གྲུབ་སློབ་དཔོན་གྱི་དུས་ཆེན་ངོ་སྤྲོད་ཀྱི་གསུང་བཤད་གནང་དུས་ག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་འགྲེལ་བཤད་མར་སྐྱོན་ཡས་འདྲ་བོ་རེད། ད་ག་ནང་བཞིན་དགེ་རྒན་དང་ལས་བྱེད་རྣམ་པ་ཚོས་ཀྱི་དུས་རྒྱུན་དུ་སྤུ་གུ་ཚོ་ལ་སློབ་གསོ་སྐྱོན་ཡས་རེད། ཨ་ནི་ང་རང་ཚོ་དེ་ད་དགེ་རྒན་དང་ལས་བྱེད་དང་ཕ་མ་ཡོངས་ནས་ཨ་ནི་གཅིག་གི་སྤུ་གུ་ལ་མིག་ལྟོས་བཟང་པོ་ཅིག་བསྟན་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཕྱི་ལོགས་ནས་ཨ་ནི་ཡང་མཁས་དབང་དེ་འདྲ་གདན་འདྲེན་ཞུས་བྱས་ང་ཚོ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གཅིག་གི་བཀའ་སློབ་ལམ་སྟོན་དང་དེ་ཚོ་ཚང་མ་ལ་ཨ་ནི་གཅིག་གི་ཡང་དང་ཡང་དུ་ང་ཚོ་དེ་གའི་དེ་གོ་སྒྲིག་ཞུ་གི་ཡོད་ལ། བུ་ཕྲུག་ཁྱིམ་སྡེ་ངོ་སྤྲོད་མདོར་བསྡུས་ཞུ་ཡ་ལ་ཡ་ད་ཚང་མས་མཁྱེན་གསལ་རེད། ང་ཚོ་བོད་ལ་ཡ་1959 ལོ་ལ་ཡ་རྒྱ་མི་དམར་པོ་གི་ཨ་ནི་བཙན་གནོན་གྱི་འོག་ནས་ཨ་ནི་འདུག་བྱས་བྱས་སྐྱབས་བཅོལ་ལ་ ཡོང་དགོས་ཡ་གནས་སྟངས་ཆགས་པ་རེད། སྐབས་དེ་དུས་ཙམ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྣེ་ཁྲིད་པའི་བོད་མི་སྟོང་ཕྲག་80་ལྷག་ཙམ་ཞིག་ད་རྒྱ་གར་ལ་འདུག་སེ་འབྱོར། ཨ་ནི་འབྱོར་བའི་ཐོག་ནས་ཐོག་མ་དེ་ལ་༸སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཨ་ནི་མ་འོངས་པ་གི་བོད་ཀྱི་འཐབ་རྩོད་དང་ཨ་ནི་བོད་ཀྱི་འཛིན་སྐྱོང་སྤེལ་གསུམ་དེ་མ་འོངས་པའི་བོད་གཞོན་སྐྱེས་ཚོ་ལ་ཡ་རག་ལས་ཀྱི་ཡོད་པའི་གི་དགོངས་པ་རྒྱ་ཆེན་པོ་གཏིང་ཞིབ་པོ་དེ་འདྲ་ཡོད་པའི་ཐོག་ནས་ཐོག་མ་ཨ་ནི་མ་སུ་རི་ལ་ཡ་བོད་པའི་སློབ་གྲྭ་འགོ་འཛུགས་གནང་བ་རེད། དེའི་རྗེས་ལ་1960་ཐམ་པའི་ལོ་ལ་ཡ་༸སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ལ་ཡ་གནས་སྤོས་བྱུང་སོང་ཙང་སྐབས་དེ་དུས་ཨ་ནི་ང་རང་ཚོ་ཇམ་མུ་ཁུལ་ལ་ཡོད་བསྡད་པའི་གི་བོད་པ་ལམ་བཟོ་བ་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་སྤུ་གུ་གྲངས་ཀ་མང་པོ་ཡོད་པ་དང་ཨ་ནི་དེ་ག་དེ་ལ་ཡ་འཕྲོད་བསྟེན་གྱི་ཐོག་ནས་རེད། ཟས་བཅུད་ཀྱི་ཐོག་ནས་རེད། སྐུ་ངལ་མང་པོ་ཞེ་པོ་ཅིག་ཡོད་པ་མཁྱེན་རྟོགས་བྱུང་བ་སོང་ཙང་ཨ་ནི་དེའི་སྤུ་གུ་51་ཅིག་ཨ་ནི་བུ་གསོ་ཁང་ལ་འདུག་སེ་མར་སླེབས། ཨ་ནི་དེའི་སྤུ་གུ་51་ནས་འགོ་བཙུགས་བྱས་བྱས་ཨ་ནི་ཐོག་མ་དེ་ལ་ཡ་བུ་བཅོལ་ཁང་གི་རྣམ་པ་ཅིག་ཐོག་ནས་བཙུགས་བྱས་དེ་གི་ཨ་ནི་གཅེས་སྐྱོང་གནང་མཁན་དེ་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ད་མཆོག་ཆགས་བསྡད་ཡོད་རེད། དེའི་མཇུག་ལ་ཡ་ཨ་ནི་སྐུའི་གཅུང་མོ་བཀའ་ཟུར་ཨ་མ་རྗེ་བཙུན་པད་མ་མཆོག་ནས་ཨ་ནི་མི་ཚེ་ཧྲིལ་པོ་བུ་ཕྲུག་གི་ཤེས་ཡོན་དང་གཅེས་སྐྱོང་ཐོག་ལ་ཡ་བཏང་བྱས་བྱས་ད་རིམ་པས་བྱས་བྱས་ཨ་ནི་བུ་ཕྲུག་ཁྱིམ་སྡེ་ལ་ཡ་སྔོན་འགྲོ་ནས་བྱས་བྱས་ཨ་ནི་མཐོ་རིམ་སློབ་གྲྭ་བར་དུ་འགྲོ་ས་ཡོད་བསྡད་པ་ཅིག་ཐུག་ཆགས་བསྡད་ཡོད། ཐོག་མ་དེ་ང་ཚོ་ད་ལྟ་རྡ་སྟེང་བུ་ཕྲུག་ཁྱིམ་སྡེ་འདི་1960་ཐམ་པ་ལ་འདུག་སེ་ཆགས་པ་རེད། འདིའི་གཞུག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་འབྲེལ་དང་སྦྲགས་བྱས་ཨ་ནི་ང་རང་ཚོ་1975འི་ལོ་ལ་ལ་དྭགས་བུ་ཕྲུག་ཁྱིམ་སྡེ་དང་ཨ་ནི་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ཁོངས་སུ་གཏོགས་པའི་གི་ཨ་ནི་བྱང་ཐང་སློབ་གྲྭ་གསུམ་ཨ་ནི་གངས་ལྗོངས་དེ་གས་དེ་ཆ་ཚང་75འི་ལོ་ལ་ཡ་འདུག་སེ་ཚུགས་ཡོད་རེད། དེ་ནས་ད་བོད་ནས་ཚུར་གི་ཡོང་མཁན་མང་རུ་མང་རུ་མང་རུ་ཕྱིན་སོང་ཙང་ཨ་ནི་ང་ཚོ་ད་ལྟ་ལྷོ་ཕྱོགས་ལ་ཡོད་བསྡད་པའི་གི་སྦེལ་ཀོབ་གི་སློབ་གྲྭ་རེད། དེ་བཞིན་གི་སུ་ཇཱ་སློབ་གྲྭ་རེད། གོ་པལ་པུར་སློབ་གྲྭ་རེད། དེ་ནས་ད་ལྟ་ང་རང་ཚོ་རྡ་ཤོད་སློབ་གྲྭ་རེད། འདུག་བྱས་བྱས་ང་ཚོའི་སློབ་གྲྭ་རྒྱ་སྐྱེད་འདུག་སེ་ཕྱིན་པ་རེད། དེ་ནས་ཡང་ང་རང་ཚོ་སེ་ལ་ཀུ་པེ་གི་སློབ་གྲྭ་རུ་ཆ་མཚོན་པ་ཡིན་ན་ད་བུ་ཕྲུག་ཁྱིམ་སྡེ་སློབ་གྲྭ་ཚང་མའི་ནང་ནས་ད་སྤུ་གུ་ཅིག་ཤེས་བྱ་རིག་པ་ཕྲན་བུ་དྲག་ག་ཡོད་པའི་དེ་ག་དེ་རྩེ་ཕུད་ཀྱི་ཐོག་ནས་ཕ་ག་བྱས་བྱས་འདི་2004་ནས་འདུག་སེ་འགོ་འཛུགས་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད། འདི་ནང་བཞིན་གྱི་སྤུ་གུ་ཚང་མ་ལོ་ཡིག་རྩིས་སློབ་སྦྱོང་གཅིག་པུ་སྒང་ལ་ཡ་འགྲོ་ཐུབ་ཡ་ཅིག་མེད་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་མོས་པ་རེད་ཅིག་ག་རེ་ཟེར་འཇོན་ཐང་ལ་གཞིགས་པ་དང་དམིགས་ཡུལ་ལ་གཞིགས་པའི་ཐོག་ནས་ཡང་ང་ཚོ་ལག་ཤེས་སློབ་གཉེར་ཁང་ཐོག་མར་ང་ཚོ་བུ་ཕྲུག་ཁྱིམ་སྡེ་དང་རྡ་སྟེང་ལ་ཡོད་བསྡད་པ་དེ་མ་གའི་བཟོ་གྲྭ་གཅིག་བཙུགས་པ་རེད། དེའི་གཞུག་ལ་ཡ་པ་ཏི་ཀུ་ལ་ཡ་ང་ཚོ་ལག་ཤེས་སློབ་གཉེར་ཁང་གི་ད་ང་རང་ཚོ་དེ་ལ་ཡ་གཅིག་བོད་པའི་གི་ཚེམ་བུ་དང་ལྷ་བྲིས་ཀྱི་གཙོ་བོར་བྱས་པའི་འདུག་བྱུང་ཡོད་རེད། ཨ་ནི་གལ་ཆེ་གཅིག་ལ་ཡ་ད་ལྟ་སེ་ལ་ཀུ་ལ་ཡོད་བསྡད་པའི་གི་ཨ་ནི་ང་ཚོ་ལས་རིགས་སློབ་གཉེར་ཁང་འདི་དེང་དུས་དང་འཚམས་པའི་གི་ད་ང་ཚོ་ལག་ཤེས་སློབ་གཉེར་ཁང་སྡེ་ཚན་ཁག་མ་འདྲ་10་ལ་ཡ་སློབ་སྦྱོང་འདུག་སྤྲད་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་འདི་ལས་གལ་ཆེ་དེ་ད་ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་འདི་བཙུགས་ཡོད་རེད། ད་འདི་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་བརྒྱུད་རིམ་ནང་ད་ང་ཚོ་དམའ་རིམ་ནས་བྱས་ནས་བོད་པའི་ཤེས་ཡོན་སྒང་ལ་ཤུགས་རྒྱག་པ་སོང་ཙང་མཐའ་མ་འདི་ལ་ཡ་འཛིན་གྲྭ་12་ཐོན་པ་ཙམ་ལ་ཡ་ད་སྤུ་གུ་ཚོ་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་མཐོ་རིམ་སློབ་གྲྭ་ཁག་ག་ས་ག་ལ་འགྲོ་དགོས་ཀྱི་ཡོད་པའི་ཆ་ནས་ཨ་ནི་བུ་ཕྲུག་ཁྱིམ་སྡེ་རང་ནས་ད་ང་རང་ཚོ་གི་ག་ཚོད་རེད་རང་སྐྱོང་གི་སྡེ་ཚན་གྱི་ཐོག་ནས་མཐོ་རིམ་སློབ་གྲྭ་ཅིག་བཙུགས་ན་གཙོ་བོ་འགྲོ་དེ་བོད་པའི་གི་ཨ་ནི་རིག་གཞུང་དང་སྐད་ཡིག་དང་རྩོམ་རིག་ལ་མཚོན་པའི་གི་ཨ་ནི་སློབ་སྦྱོང་བྱེད་སའི་གི་ཨ་ནི་ལྟེ་གནས་ཅིག་བཙུགས་ན་བྱས་བྱས་ཨ་ནི་ད་ལྟ་སྦེང་ལོར་ལ་ཡོད་བསྡད་པའི་གི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་དེ་འདུག་བཙུགས་པ་རེད། ད་ལྟ་ང་ཚོ་བུ་ཕྲུག་ཁྱིམ་སྡེ་ནས་ད་ལྟ་བར་དུ་ཐོན་བཞག་པ་ལ་ཆ་མཚོན་པ་ཡིན་ན་ཨ་ནི་སྤུ་གུ་52000་ལྷག་ཐོན་ཟིན་པ་དང་ཨ་ནི་ད་ལྟ་ཡོད་བསྡད་པ་དེ་6000་མ་ཟིན་ཙམ་ཅིག་བྱས་ཨ་ནི་དེ་ནང་བཞིན་མཐོ་རིམ་སློབ་གྲྭ་དང་ལག་གཉེར་ཁང་ལ་ཡོད་བསྡད་པ་དེ་500་ལྷག་བྱས་བྱས་འདུག་སེ་ཡིན། ད་བུ་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་བརྒྱུད་རིམ་འདིའི་ནང་ལ་ཡ་རྩ་བའི་དེང་དུས་ཀྱི་ཤེས་ཡོན་དང་དེ་ལས་གལ་ཆེ་དེ་ལ་ཡ་ང་ཚོ་བོད་པའི་རིག་གཞུང་དང་སྐད་ཡིག་དང་ཆོས་གོམས་གཤིས་དེ་ཚོ་ཚང་མ་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡང་ནས་ཡང་དུ་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་བུ་ཕྲུག་ཁྱིམ་སྡེ་གིས་དེའི་ཐོག་ལ་ཡ་ག་དུས་ཡིན་ན་ཡང་གོམ་པ་མདུན་སྤོས་བྱེད་ཡ་ལ་ཡ་འབད་བརྩོན་ཞུས་དང་ཞུ་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ངས་ད་ལྟ་བུ་ཕྲུག་ཁྱིམ་སྡེ་གི་ལོ་རྒྱུས་སྙིང་བསྡུས་རེ་ཞིག་ཞུས་པ་ཡིན་ན་དེ་འདྲ་ཅིག་ལ་ཆགས་བསྡད་ཡོད་ཞུ་ཡ་ཡིན། བོད་ཕྲུག་ཁྱིམ་སྡེ་འདིའི་ཐོག་ལ་ངོ་སྤྲོད་འབུལ་ཙམ་ཞུས་པ་ཡིན་ན། ང་ཚོ་ཕྱི་ལོ་1959འི་ལོ་ལ་རྒྱ་གུང་ཁྲན་ཏང་གིས་ཨ་ནི་དབང་ཡོད་ཐོག་ནས་བོད་འདི་བཙན་བཟུང་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་འདུག་བྱས་བྲོས་བྱོལ་ཕེབས་དགོས་བྱུང་བ་དང་། བོད་མི་སྟོང་ཕྲག་80་ཙམ་རྒྱ་གར་ལ་འདུག་བྱས་སྐྱབས་བཅོལ་ཕེབས། འདི་སྐབས་དེ་ལ་ས་ཆ་གསར་པ་དང་ཁོར་ཡུག་གསར་པ། ས་དང་གནམ་མ་ཤེས་ངོ་ཤེས་པ་མི་འདུག་ཟེར་གནས་སྟངས་དེ་འདྲའི་ཅིག་ཐོག་ལ་མང་ཆེ་ཅིག་རྒན་པ་ལམ་བཟོ་རྒྱུ་ཡ་ལ་ཕྱག་ལས་གནང་གི་ཡོད་གནས་སྟངས་ཆགས་བསྡད་ཤག་འདི་སྐབས་དེར་བུ་ཕྲུག་གཙོ་བའི་ཨ་ནི་ལམ་བཟོ་རྒྱུག་ས་ ཨ་ནི་མཉམ་དུ་ཡོད་དུས་ཙ་ནས་སློབ་ཕྲུག་ཚོ་ལ་མཐུན་རྐྱེན་མེད་པ་དང་ད་ན་ཚ་དེ་འདྲ་མང་པོ་རྐྱེན་ངན་བྱུང་བ་དང་ཨ་ནི་སློབ་ཕྲུག་འདས་གྲོངས་དུ་ཕྱིན་པའི་གནས་སྟངས་དེ་འདྲའི་བྱུང་ཤག་འདིའི་གནས་སྟངས་འདི་གོང་ས་མཆོག་ནས་མཁྱེན་པའི་ཐོག་ནས་སློབ་ཕྲུག་ཐོག་མར་51ཅིག་དེ་ཁྲིད་ཕེབས་བྱས། ཐོག་མར་བོད་ཕྲུག་ཁྱིམ་སྡེ་འདི་སློབ་གྲྭ་རང་རེད་མི་འདུག་བོད་པའི་བྱིས་གསོ་ཁང་ཟེར་ལབ་ནས་ཨ་ནི་ང་ཚོ་བུ་གསོ་ཁང་ཞུས་བསྡད་ཀྱི་ཡོད་རེད་དུས་རྒྱུན། ཨ་ནི་ལྷག་པར་དུ་ད་འདི་སྐབས་ཀྱི་ཉག་ཕྲ་བོའི་དཀའ་ངལ་འདི་སེལ་ཐབས་དང་མ་འོངས་བོད་ཀྱི་སོན་རྩ་ཚོ་ད་འདི་སྐབས་ཀྱི་བུ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ཁོ་རང་ཚོའི་ཆེད་དུ་བདེ་སྡུག་སེལ་དང་དེ་འདྲའི་གི་ཐོག་ནས་བྱིས་གསོ་ཁང་བཙུགས་གནང་བ་རེད། ད་བྱིས་གསོ་ཁང་འདི་ཕྱི་ལོ་1960སྤྱི་ཟླ་5པའི་ཚེས་17ལ་དབུ་འཛུགས་གནང་བ་དང་། དེ་སྐབས་དེ་ལ་སྐུའི་གཅེན་མོ་ཨ་མ་ཚེ་རིང་སྒྲོལ་མ་ལགས་ལ་ཨ་ནི་འདུག་བྱས་འགན་ཕུལ་བྱས་འགན་གཙོ་བོ་འདི་ཁོང་གིས་བཞེས་བྱས་ཨ་ནི་དབུ་འཛུགས་གནང་བ་ཞིག་རེད་ཤག་ཡིན་པ་ཡིན་ནའི་ཁོང་ཕྱི་ལོ་1964ལོ་ལ་འདས་གྲོངས་དུ་ཕྱིན་པ་ནས་ཨ་མ་རྗེ་བཙུན་པད་མ་ལགས་ཐུགས་འགན་འདི་གནང་། ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེ་ཧྲིལ་པོ་བོད་ཕྲུག་ཁྱིམ་སྡེ་འདིའི་ཐོག་ལ་ཕྱག་ལས་གནང་བྱས། ད་ད་ལྟ་བོད་ཕྲུག་ཁྱིམ་སྡེ་འདི་རིམ་པས་ཀྱི་འགྱུར་བ་ཐེབས་བྱས་སློབ་གྲྭ་ཆགས་བསྡད་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་འདི་རྒྱ་གར་གཞུང་ལ་དེབ་སྐྱེལ་གནང་བྱས་དེ་ནས་རིམ་པས་འཛིན་གྲྭ་10པ་དང་12ཡིག་ཚད་བཏང་ཡས་ཀྱི་མཐུན་རྐྱེན་ཆ་ཚང་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེ་འདི་ཆ་བཞག་པ་ཡིན་ན་ད་ལྟ་བར་དུ་སློབ་ཕྲུག་13050ཅིག་ཐོན་ཤག་ཨ་ནི་དེ་སྔས་མ་འདི་བ་ཡིན་ན་སློབ་གྲྭ་འདིའི་ནང་ལ་གཞུང་རིག་ཚན་རིག་ཚོང་རིག་སྡེ་ཚན་ཆ་ཚང་ཅིག་ཡོད་རེད། ཨ་ནི་རིམ་པས་བོད་ཁྱིམ་འདི་རྒྱ་སྐྱེད་ཤུགས་ཆེན་པོ་གནང་པའི་ཐོག་ནས་ཨ་ནི་ཚོང་རིག་དང་ཚན་རིག་དེ་ཚོ་སེ་ལ་ཀུའི་དང་སྦེལ་ཀོབ་བོད་ཁྱིམ་ནང་ལ་ཡོད་པ་གནས་སྟངས་འདི་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། 12འདི་དེ་ལ་དམིགས་བསལ་གཞུང་རིག་སྡེ་ཚན་འདུག་ཅེས་ཆགས་བསྡད་ཀྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡོངས་ལ་ཨ་མ་འདི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་འདི་ཆགས་བསྡད་ཡོད་རེད་བ། འདི་མ་ཡིན་པའི་ཡན་ལག་མང་པོ་ཅིག་ཡོད་རེད། འདི་ཚང་མ་ནས་ཐོན་བཞག་པ་འདི་ཁྲི་ལྔ་ལྷག་འདུག་ཅེས་སློབ་ཟུར་ཆགས་བསྡད་ཀྱི་ཡོད་རེད། ད་བོད་ཕྲུག་ཁྱིམ་སྡེ་དགོས་དམིགས་གཙོ་བོ་འདི་ཨ་ནི་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་རྩ་ཆེན་པོའི་རིག་གཞུང་རྒྱལ་རབས་ལོ་རྒྱུས་ཆོས་གཙོ་ཆེ་ཤོས་བོད་པའི་གི་སྐད་ཡིག་འདི་ཚོ་མ་བརླག་པ་དང་ཨ་ནི་སོན་རྩ་ཚོ་ལ་ཨ་ནི་བོད་པའི་ངོ་བོ་མ་བརླག་ཡའི་ཆེད་དུ་ཨ་ནི་བཙུགས་གནང་བ་ཅིག་རེད། གཉིས་པ་འདི་འཛིན་གྲྭའི་ནང་ལ་སློབ་ཁྲིད་བྱེད་ཀྱི་ཤེས་ཡོན་ཙམ་མ་ཡིན་པ་མི་ཚང་མ་ལོ་ལ་སོ་སོ་སོ་ཡོན་ཏན་ཞིག་ཡོད་རེད། སོ་སོ་སོ་ནུས་པ་ག་རེ་ཡོད་པ་འདི་ངོ་འཕྲོད་བྱས་ཨ་ནི་འདི་ཨ་ནི་གོ་སྐབས་མང་པོ་ཕུལ་བྱས་ཁོར་ཡུག་མང་པོ་ཞེ་པོ་ཅིག་བསྐྲུན་དགོས་རེད། སློབ་ཕྲུག་ཚོ་ཁྱིམ་ཚང་ནང་བཞུགས་དུས་ཙམ་པ་ད་ཁྱིམ་ཚང་འདི་དངོས་གནས་སློབ་གྲྭ་གཞན་པ་ལ་མེད་པའི་གི་ཁོར་ཡུག་ཅིག་ཡོད་རེད། ད་ཁོར་ཡུག་འདི་ནང་ལ་ལུས་ཀྱི་ཕ་མ་མེད་པ་ཡིན་ནའི་ད་ལས་ཀྱི་ཕ་མ་ཞུས་ནས་འགྲིག་གི་ཡོད་རེད་བ། མ་ཚབ་ཀྱི་གཟིགས་སྐྱོང་ཐོག་ནས་ཆ་ཚང་བ་ཅིག་ང་ཚོ་ཁྱིམ་ཚང་ནང་སློབ་ཁྲིད་གནང་གི་ཡོད་རེད། ཨ་ནི་ཁྱིམ་ཚང་ནང་འཚར་ལོངས་བྱུང་བའི་སློབ་ཕྲུག་ཚོ་དེ་མ་འདྲ་ཡོད་རེད། ཁོ་ཚོ་གདོང་ལེན་བྱེད་ཐུབ་པའི་དཀའ་ངལ་ག་རེ་ཡིན་པ་ཡིན་ནའི་གཅིག་གཅིག་ལ་ཕན་ཐོགས་གནང་ཡ། གཅིག་གཅིག་ལ་བསམ་ཤེས་གནང་ཐུབ་མཁན། བཟོད་སྒོམ་གནང་ཐུབ་མཁན། ཉན་ཐུབ་མཁན། སྒྲིག་འཛུགས་འཁྱེར་ཐུབ་མཁན། ཞལ་ལག་བཟོ་ཐུབ་མཁན། གཙང་མ་བཟོ་ཐུབ་མཁན། སོ་སོ་བདག་གཅེས་སོ་སོ་བྱེད་ཐུབ་མཁན། བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཕྲུག་ཚོ་ཨ་ནི་གཞན་དང་མ་འདྲ་ཞིག་དང་ཨ་ནི་རིམ་པས་ཨ་ནི་རང་རྐྱ་འཕེར་བ་དང་རང་རྐྱ་འཕེར་བ་ཙམ་མ་ཡིན་པ་བོད་པའི་སྤྱི་ཚོགས་རེད། འཛམ་གླིང་སྤྱི་ཡོངས་ནང་ལ་ཨ་ནི་ཞབས་འདེགས་ཞུ་ཐུབ་མཁན། སྤོབས་པ་དང་ལྡན་པའི་ཐོག་ནས་ཨ་ནི་སྣེ་ཁྲིད་ཐུབ་མཁན། འགན་བཞེས་ཐུབ་མཁན། ཨ་ནི་གོང་ས་མཆོག་གི་དགོངས་པ་འདི་ཚོ་ཨ་ནི་སྒྲུབ་ཐུབ་མཁན་གྱི་འདི་འདྲའི་ཅིག་ང་ཚོ་དམིགས་ཡུལ་ཟིན་པ་ནང་བཞིན་ཨ་ནི་ཏོག་ཙམ་མ་འདྲ་ཅིག་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་ཚང་མས་ཐུགས་སྣང་བྱུང་ཡོད་ཤག་རེད། གྲུབ་འབྲས་ཐོན་ཤག་བསམ་པའི་འདྲ་བོ་ཅིག་ང་རང་ཡིན་པ་ཡིན་ན་ཚོར་བ་དེ་འདྲ་ཞིག་སླེབས་ཀྱི་འདུག་ད་བོད་ཕྲུག་མང་པོ་ཅིག་ད་ལྟ་སྤོབས་པ་གདེང་ཚོད་ལྡན་པ་ཆགས་ཐུབ་པ་འདི་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། ཨ་མ་ལྷ་ལྕམ་སྐུ་ཞབས་ཁོང་གིས་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་བྱས་ཁོང་རྣམ་པའི་གི་ཡང་དག་པའི་དབུ་ཁྲིད་ཐོག་ལ་ང་ཚོས་ཤར་བསྐྱོད་གནང་བྱས་ཨ་ནི་མང་པོ་ཅིག་སྐུ་ལས་བསྐྱོན་མཉམ་རུབ་ཀྱི་ཕྱག་ལས་གནང་བྱས་ཨ་ནི་ད་ལྟའི་གྲུབ་འབྲས་དངོས་སུ་མཐོང་བསྡད་ཡོད་བསྡད་པ་དེ་ཨ་ནི་ཁོང་རང་གི་བཀའ་དྲིན་ལས་ཨ་ནི་གཞན་ཅིག་མེད་པ་རེད་པ་རེད། དཔེར་ན་ངའི་ཕ་མས་ཀྱིས་ད་རྒྱ་གར་ལ་བཏང་བྱས་ཁྱེད་རང་གོང་ས་མཆོག་ལ་ཕུལ་བ་རེད་ད་ཟེར་ང་ཚོ་དེར་བཏང་བྱས་གོང་ས་མཆོག་ལ་ང་ཚོའི་ཕ་མས་ཀྱི་ཡིད་ཆེས་དང་དད་པ་ཡོད་པ་ནང་བཞིན་ཨ་ནི་ང་ཚོ་མཐུན་རྐྱེན་འདི་འདྲའི་འདྲ་བོ་ཞིག་རག་བྱས་ད་ད་ལྟ་ང་བཤད་འདྲ་བོ་འདི་ཨ་ནི་ཁོང་བཀའ་དྲིན་རང་ཡིན་པ་དང་ང་དང་ང་འདྲ་བ་སྟོང་ཕྲག་མང་པོ་ཐོན་བསྡད་ཡོད་རེད། ལྷག་པར་དུ་ཉམ་ཐག་དྭ་ཕྲུག་ཕྱེད་དྭ་ཕྲུག་བོད་ནས་ཕེབས་མཁན་ཉེ་འཁོར་ལ་ཡོད་པའི་གི་རྒྱ་གར་མང་པོ་ཅིག་ལ་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་རེད་པ། དེ་ཚོ་ཚང་མ་ལོ་ང་ཚོ་རྩིས་རྒྱབ་མ་ཐུབ་པ་ཡ་ཅིག་དང་ཧང་སང་ཡ་གི་ད་བཀའ་དྲིན་ང་ཚོ་ནམ་ཡང་བརྗེད་ཐབས་མེད་པའི་གནས་སྟངས་ཅིག་འདི་འདྲ་རེད་ཞུ་ཡིན། ལགས་སེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལ་དྭགས་བོད་ཕྲུག་ཁྱིམ་སྡེ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་ལ་འདུག་བཞིན་བྱུང་བ་རེད། ཐོག་མར་བྱུང་སྟངས་འདྲ་བོ་དེ་བོད་ནས་ལ་དྭགས་ཁུལ་ནས་ས་མཚམས་ནས་ཡོང་མཁན་གྱི་ཨ་ནི་བོད་མི་མང་པོ་ཞེ་པོ་ཅིག་བྱས། ཡོད་པའི་ནང་ལོགས་ནས་ཨ་ནི་མང་པོ་ཞེ་པོ་ཅིག་འབྲོག་པ་བྱས། ཨ་ནི་དེ་རྗེས་དེའི་ནང་ལོགས་ལ་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨ་ནི་ལམ་ཁ་བཟོ་སྡོད་ཀྱི་ཡོད་པ། ཨ་ནི་དེ་རྗེས་དེ་སློབ་སྦྱོང་གི་གོ་སྐབས་མ་རག་པ་ཧ་ལམ་སློབ་ཕྲུག་གྲངས་ཀ་500་ཉེ་བ་ལ་དྭགས་ལ་ཡོད་པའི་གི་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ཡོད་པ་འདྲ། སྙན་སེང་ཞུ་དུས་ཟེར་ན་ད་ག་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་བཀའ་གནང་བྱས་ན་ད་ཁྱེད་རང་ཚོ་གི་ལ་དྭགས་ལ་ཨ་ནི་འདུག་བྱས་ནས་བོད་ཕྲུག་ཁྱིམ་སྡེ་ཡན་ལག་ཅིག་བཙུགས་ཐུབ་ན་ཡག་པོ་ཡོད་རེད་ཅེས་ནས་གསུངས། ཨ་ནི་དེའི་གི་འགན་འཛིན་ཐོག་མ་འདྲ་བོ་འདི་ཞིང་གཤེགས་རྒན་བསྟན་འཛིན་ལགས་འདུག་བྱས་ནས་བསྐོ་བཞག་གནང་། ཐོག་མ་གི་དམིགས་ཡུལ་འདྲ་བོ་འདི་བྱང་ཐང་ཁུལ་ལ་བཙུགས་གནང་ཡིན་ས་ལ་དྭགས་བོད་ཕྲུག་ཁྱིམ་སྡེ་འདི་རེད། དེ་ཡིན་ནའི་བྱང་ཐང་ཁ་ལ་སྐབས་དེ་དུས་ཀྱི་ས་ཆའི་གི་གནས་བབ་རེད། ལྷག་པར་དུ་ཡང་ཅིག་མོ་ཊའི་འགྲུལ་བཞུད་དང་མཐུན་རྐྱེན་རག་ཡ་འདི་གས་དེ་ཁག་པོ་ཡིན་དུས་ཙང་ནི་ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་དེ་ལྕོག་ལམ་ས་ལ་འགོ་བཙུགས་ཡ་ཅིག་འདུག་བཞིན་ཐུགས་གཏན་འཁེལ་ཡིན་ས་རེད། སྤྱི་བཏང་གི་ཕྲུ་གུ་དྲུག་ཡ་དང་འདི་གས་དེ་སྔ་པོ་ཞེ་པོ་ཅིག་འགོ་བཙུགས་ཡོད་ས་རེད་དེ། དངོས་སུ་ང་ཚོའི་གི་དེ་ལ་ཅིག་ལས་གཞི་མཇུག་སྐྱོང་བྱུང་བ་དེ་1975་ལོའི་གི་ཕྱི་ཟླ་9་པའི་ཚེས་8་ལ་ཨ་ནི་ཅིག་ཁྱིམ་ཚང་འདི་གས་ལེགས་གྲུབ་བྱུང་། དེའི་རྗེས་ལ་ཨ་ནི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་1976་ཟླ་བ་9་པའི་གི་ཚེས་12་ལ་ཨ་ནི་དངོས་སུ་དབུ་འབྱེད་གནང་བ་ཨོ་འདུག་བཞིན་ཆ་བཞག་བཞིན་ཞུ་ཡ་ཡིན། ལ་དྭགས་བོད་ཕྲུག་ཁྱིམ་སྡེ་འདི་སྤྱི་བཏང་གི་སློབ་གྲྭ་གཞན་དང་དེ་ཞིག་ག་མ་འདྲ་རེད། གང་ཡིན་ཟེར་ན། ལ་དྭགས་ལ་ཨ་ནི་བོད་མི་གི་མི་འབོར་འདྲ་བོ་དེ་དཔེ་མང་པོ་རེད། གླེ་ལ་བརྒྱ་ཤོག་12་བྱས། བྱང་ཐང་ཁུལ་ལ་བརྒྱ་ཤོག་9་འདྲ་བོ་ཅིག་བྱས། བརྒྱ་ཤོག་21་བྱས། ཨ་ནི་མཉམ་དུ་ལ་ཡུལ་མི་གི་སྤུ་གུ་བྱས། ཁྱོན་བསྡོམས་པའི་གི་ཅིག་གི་སློབ་ཕྲུག་ག་སོགས་རེད། སློབ་གྲྭ་ཁོ་རང་སྤྱི་བཏང་གི་ལ་དྭགས་ལ་བོད་པའི་སློབ་གྲྭ་འདི་མ་གཞི་མེད་པ་བྱས། སློབ་གྲྭ་འདིའི་ནང་ལོགས་ལ་ད་བར་དུ་ལ་ང་ཚོའི་གི་སློབ་འཇུག་གནང་བ་འདི་8800་ཨོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། དེའི་གི་ནང་ལོགས་ནས་ཨ་ནི་ཡུལ་པའི་སྤུ་གུ་སློབ་གྲྭ་ལ་ཐོན་པ་འདྲ་བོ་དེ་2300་400་དེ་འདྲའི་བར་ཅིག་ཆགས་ཀྱི་འདུག་མཉམ་དུ་ལ་སྤྱི་ཡོངས་ཀྱི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཐོན་བཞག་པ་དེ་7000་ལྷག་ཅིག་བྱས། ཨ་ནི་ད་ལྟའི་ཆ་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་1573་འདུག་བཞིན་ཡོད་རེད། དེའི་ནང་ལོགས་ནས་ཡུལ་པའི་སྤུ་གུ་གི་གྲངས་ཀ་འདྲ་བོ་དེ་ད་ལྟའི་ཆ་ལ་380་འདུག་བཞིན་ཆགས་ཡོད། དེ་མིན་ཆ་ཚང་ཅིག་ཨ་ནི་བོད་པའི་སློབ་གྲྭ་རེད། ཨ་ནི་དམིགས་བསལ་ཅིག་ག་རེ་ཡོད་ཟེར་ན། ལ་དྭགས་ལ་བོད་མི་གཞིས་ཆགས་ཀྱི་ཁོངས་འདི་ནས་ཡིན་པ་ཡིན་ན། ཨ་ནི་སློབ་སྦྱོང་དེ་རིན་མེད་བྱས། ཨ་ནི་སློབ་སྦྱོང་གི་གོ་སྐབས་མ་རག་པ་སུ་ཡང་ཡོད་མ་རེད། བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་གཅིག་དེ་ག་རེ་ཟེར་ན། སྤུ་གུ་ཆུང་ཆུང་ཡོད་པ་ཡིན་ན་སོ་སོའི་ཕ་མའི་མཉམ་དུ་ལ་འཚར་ལོངས་ཀྱི་ཆེད་དུ་བསྡད་དགོས་དེ་གལ་ཆེན་པོ་ཡིན་པ། དེ་འདྲའི་གི་རྒྱུ་མཚན་གྱི་ཆ་ནས་ད་ལྟ་ང་ཚོ་གི་ཨར་གླིང་བརྒྱ་ཤོག་བཞི་ལ་ཨ་ནི་ཉི་མའི་སློབ་གྲྭ་གཅིག་ཡོད་རེད། ད་ནང་བཞིན་སྨན་བླ་ལ་སློབ་གྲྭ་གཅིག་ཉི་མའི་སློབ་གྲྭ། ཨར་གླིང་ཁ་ཆེ་དེ་འཛིན་གྲྭ་ལྔ་པ་བར་དུ་བྱས། སྨན་བླ་ལ་གསུམ་པ་བྱས། དེ་ནས་ནི་སློབ་གྲྭ་ཨ་མ་ལ་འདུག་བྱས་ནས་ཡོང་ཡ་བྱས། ད་ནང་བཞིན་གྱི་བྱང་ཐང་སློབ་ཁག་གསུམ་དེ་ཁྱིམ་ཚང་རེད། ཁྱིམ་ཚང་རང་བྱས། གང་ཟེར་ན་འབྲོག་པ་རྐྱང་འདྲ་བོ་ཕལ་ཆེར་འདྲ་བོ་ཅིག་འདི་རྗེས་དུ་ཕྱོགས་བསྡོམས་པ་ཡིན་ན་ད་ལྟ་ང་ཚོ་ལ་སློབ་ཕྲུག་ཁྱིམ་ཚང་གི་སློབ་ཕྲུག་འདི་853་ཞིག་འདུག་བཞིན་ཆགས་ཀྱི་འདུག་ཨ་ནི་ཉི་མའི་སློབ་གྲྭ་འདི་720་བྱས། ཁྱོན་བསྡོམས་པའི་གི་ཨ་ནི་སློབ་ཕྲུག་གྲངས་འབོར་དེ་1573་ཨོ་འདུག་བཞིན་ཆགས་ཀྱི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ང་ཚོ་དེ་ལ་དམིགས་བསལ་གཅིག་ག་རེ་ཡོད་རེད་ཟེར་ན། ལ་དྭགས་བོད་ཕྲུག་ཁྱིམ་སྡེ་དེ་1976་ནས་བྱས་ནས་ཨ་ནི་རྒན་འཁོགས་ལ་འདུག་སེ་བཏང་གནང་བ་རེད། ཡིན་དུས་ཙང་ནས་ད་ལྟའི་ཆ་ལ་ང་ཚོ་རྒན་གསོ་ཁང་ནང་ལོགས་ལ་ཨ་ནི་རྒན་འཁོགས་50་ཞིག་གི་འདུག་ཞུས། ད་ནང་བཞིན་གྱི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཁོངས་ལ་སྔ་མོ་ནས་ཨ་ནི་ཅིག་རྒན་འཁོགས་ལ་འཚོ་སྣོན་ཕུལ་ཡ་དང་འདི་གས་དེ་སྔ་མོ་ནས་300་དེ་འདྲ་ཅིག་ལ་ཕུལ་ཐུབ་ཀྱི་ཡོད་རེད། ད་ད་ལྟ་དེ་གནས་སྟངས་དྲག་པ་ཕྱིན་བྱས་ནས་ད་ལྟའི་ཆ་ལ་གྲངས་འབོར་ཡོད་པ་དེ་221་བྱས། ཨ་ནི་2017་ལོ་ལ་སྐྱབས་མགོན་རིན་པོ་ཆེ་སླར་ཡང་ལ་དྭགས་ཆིབས་བསྒྱུར་གནང་བྱས་ནས་ཨོ་ད་ད་ལྟ་ང་ཚོ་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་མང་པོ་ཞེ་པོ་ཅིག་འདུག་འདི་གས་དེ་ལ་བོད་ཕྲུག་ཁྱིམ་སྡེ་གིས་ཅིག་གནང་ཐུབ་མ་རེད་ཟེར་འདི་འདྲས་ཅིག་བཀའ་གནང་། ཨ་ནི་ཐད་ཀར་དུ་ཨ་ནི་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་ཀྱིས་ཨོ་ད་འདི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གིས་ལམ་སང་གནང་དགོས་རེད་གསུངས་དུས་ཙང་ནས་2018་ལོ་ལ་སྐྱབས་མགོན་རིན་པོ་ཆེ་ལ་དྭགས་ལ་ཆིབས་བསྒྱུར་གནང་དུས་ཙང་ནས་དམིགས་བསལ་སློབ་གྲྭ་འདི་འདུག་ཟེར་འདུག་དུ་བ། ད་ལྟའི་ཆ་ལ་དམིགས་བསལ་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་བརྒྱད་ཅིག་ཡོད་འདུག་ཟེར་ནས་གྲངས་འབོར་དེ་འདི་འདྲ་ཅིག་ཞུ་ཡ་ཡིན། ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་མཐུན་རྐྱེན་ག་རེ་ཕྱོགས་སྒྲིག་ཞུ་གི་ཡོད་ཟེར་དེ་གཙོ་ཆེ་ཤོས་རེད། གཙོ་ཆེ་ཤོས་དེ་སློབ་སྦྱོང་དེ་ལ་དྭགས་ནས་གཞིས་ཆགས་ཁག་ནང་ཡོད་པའི་སློབ་ཕྲུག་ཅིག་ན་དེ་ལ་རིན་མེད་རེད། གཉིས་པ་དེ་ལ་སྤུ་གུ་ཕ་མ་མེད་པ་ཆེས་དྭ་ཕྲུག་ཨ་ནི་ཉམ་ཐག་ཡིན་པ་ན་འདི་གས་དེ་ལ་ཨ་ནི་རིན་མེད་རེད། དེའི་སྒང་ལ་ད་ལྟ་ང་ཚོ་ཁྱིམ་ཚང་ལ་ཡོད་པ་འདི་གས་དེ་ལ་ཨ་ནི་ཟས་གོས་གནས་མལ་གང་ལྟར་ག་རེ་ཡིན་པ་ཆ་ཚང་ཅིག་ཨ་ནི་སློབ་གྲྭའི་ངོས་ནས་བསྒྲུབས་བསྡད་པའི་གནས་སྟངས། ལྷག་པར་དུ་ཡང་ཨ་ནི་ཅིག་གི་སྔ་མོ་80 90ཧ་ལམ་2000་ནང་བར་དུ་ལ་ང་ཚོའི་གི་ཕ་མ་རེ་རེ་གི་འཁོར་ལ་མོ་ཊ་ལེན་ག་ཕྱིན་བྱས་ནས་སྤུ་གུ་ད་ནང་བཞིན་ལ་སྐྱེལ་ག་ལ་ཕྱིན་བྱས། ལྷག་པར་དུ་ཅིག་འཛིན་གྲྭ་11 12བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་གཞན་པ་ལ་སྐྱེལ་ག་འགྲོ་དུས་ཙམ་ནས་དེ་ནས་ང་ཚོའི་གི་རྐང་བཙུགས་ནས་སྐྱེལ། འོ་དེ་འདྲས་ཀྱི་ང་ཚོས་མཐུན་འགྱུར་ཞུ་གནང་གི་ཡོད་རེད། ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་སློབ་གྲྭ་འདི་ལོགས་ཀ་ལ་བཙུགས་དགོས་ཡ་གི་དགོས་དོན་ཁོ་རང་བོད་པ་ལ་སློབ་གྲྭ་ལོགས་ཀ་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་མི་རིགས་ཀྱི་སྲུང་སྐྱོབ། སྐད་ཡིག་གི་སྲུང་སྐྱོབ། ཆོས་དང་རིག་གཞུང་འདི་གས་དེ་ལོགས་ཀ་ལ་ཉར་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་ཡིན་པ་སོང་ཙང་བོད་ཕྲུག་ཁྱིམ་སྡེ་གི་གོ་མིང་ནང་ལ་ཡང་ཨ་ནི་ད་ག་རང་གསལ་དུ་ཡོད་རེད། འདི་ནང་བཞིན་ཅིག་ང་ཚོས་ལག་བསྟར་བྱས་པ་རེད་ལ། ལྷག་པར་དུ་ཡང་ཅིག་ ཧ་ལམ་80་ནང་86་ཡིན་པ་ཡོད། དེ་འདྲའི་ཅིག་ནས་བྱས་བྱས་ནས་ང་ཚོའི་གི་སློབ་ཚན་ཆ་ཚང་ལོག་ཅིག་ཨིན་ཇི་མ་གཏོགས་པའི་ཆ་ཚང་ཅིག་བོད་ཡིག་ནང་བསླབ་ཡག་ད་ལྟ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་གསར་པ་འདུག་ལག་བསྟར་གནང་གནང་ཡག་ལྷག་པར་དུ་ཡང་ད་ལྟའི་ཆ་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་སྐད་ཡིག་གཉིས་དེ་ནང་ནས་བོད་ཡིག་གཙོ་བོ་གྱུར་པ་ང་ཚོས་ཤུགས་རྒྱག་ཡག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་རེད་བ། ཨ་ནི་སིའི་ཤེས་ཡོན་ལྷག་པར་དུ་ཡང་ད་ལྟའི་ཆ་ལ་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་དགེ་རྒན་གཉིས་ཨ་ནི་ཅིག་སིའི་ཤེས་ཡོན་གྱི་རྒྱུས་སྟོན་པ་གི་འདུག་བྱས་ནས་ཟབ་སྦྱོང་ཐོབ་བསྡད་པ་ཁོང་གཉིས་རྣམ་པ་ཚོ་གཉིས་བརྒྱུད་བྱས་ནས་ཨ་ནི་ལས་བྱེད་གཞན་དགེ་རྒན་གཞན་པ་ལ་འདུག་རག་བསྡད་པ། ཨ་ནི་ད་ལྟའི་ཆ་ལ་སློབ་གྲྭའི་ནང་ལོགས་ལ་ང་ཚོ་སིའི་ཤེས་ཡོན་རང་གི་ཆེད་དུ་ལ་ཡང་འཛིན་ཁང་ཅིག་ལོགས་ཀ་ལ་འདུག་བྱས་ནས་བྱས། འོ་དེ་འདྲའི་གི་ཆ་ནས་ད་ང་ཚོའི་གི་སློབ་གྲྭ་འདི་བཙུགས་དགོས་དོན་དང་དམིགས་ཡུལ་དང་རེ་བ་དང་འདི་ཁོ་རང་ད་ག་རང་རེད། ཨ་ནི་ད་ལྟའི་ཆ་ལ་རྣམ་པ་ཚོས་གཟིགས་པ་ན་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་དེ་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཁག་ནང་ལོགས་ལ་ཞབས་ཕྱི་ཞུ་ཐུབ་པའི་གནས་སྟངས་འོ་འདུག་ཆགས་ཡོད་རེད་ཞུ་ཡ་ཡིན། ད་རེས་བོད་པ་ཚོ་གནས་སྟངས་ག་འདྲས་ཅིག་ཆགས་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གི་འཛམ་བུ་གླིང་ཁྱོན་ཡོངས་ལ་ངོས་འཛིན་ཡོད་ཡ་འདི་རེད་བ། དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རང་ཉག་གཅིག་ལ་རེད་བ། ད་ནང་བཞིན་གྱི་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལྟ་བུ་ཅིག་མཚོན་པ་ཡིན་ན་ཡང་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཀྱི་སློབ་གྲྭ་ཅིག་ཆགས་ཀྱི་ཡོད་པ། ད་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེ་འདི་འདས་པའི་གི་ལོ་63་ནང་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་འདས་པའི་ལོ་48་ནང་ལོགས་ལ་སྤྱི་ཚོགས་ཀྱི་ཞབས་ཞུ་ག་འདྲའི་འདྲ་བོ་ཅིག་ཞུ་ཡ་རག་ཡོད་པ་ཡིན་ན་ཡང་འདི་རྗེས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཉག་གཅིག་རེད། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འདི་རྗེས་འདི་དང་གཟིགས་པ་འདི་འདྲ་ཅིག་གནང་ཐུབ་པ་མེད་པ་ཡིན་ན་ང་རང་ཚོ་གི་བོད་མི་སྤྱི་གཅིག་གི་ནུས་པ་གང་ཡང་ཡོད་མ་རེད། ག་རེ་ཡོད་པ་དེ་ད་རེས་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དྲིན་བཅས་ཁོང་གི་ཐུགས་ཀྱི་ཨ་ནི་ཅིག་མཛད་པ་དེ་འདྲའི་ཅིག་གི་རྐྱེན་གྱིས་ཨ་ནི་ང་ཚོ་ལ་ཅིག་རོགས་པ་འདྲ་བོ་ཅིག་རག་ལྷག་པར་དུ་ཡང་ཕྱིའི་རོགས་ཚོགས་ཁག་གིས་ང་ཚོ་ལ་རོགས་པ་བྱེད་ཡ་དེ་སྤུ་གུ་དེ་འདྲ་ཅིག་ལ་ཤེས་ཡོན་སྤྲད་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལ་གཟིགས་རེད་མ་གཏོགས་པའི་ཕལ་ཆེར་ད་ལྟའི་གི་ང་རང་ཚོ་གི་གང་ཟག་གཅིག་གཉིས་ཀྱིས་དེ་འདྲ་བྱས་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་བོད་མི་སྤྱི་བོ་ཡོངས་སུ་ཚོགས་པ་ལ་ད་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ཡང་ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་རང་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་གཟིགས་བྱས་ནས་ཨ་ནི་ད་ལྟ་དེ་འདྲ་ཞིག་ཆགས་རེད་ཅེས་ཞུ་ཡ་ཡིན། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་དེ་ཕྱི་ལོ་1980་ཐམ་པའི་ལོ་ལ་ཡ་དབུ་བརྙེས་པ་རེད། འདི་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕྱི་ལོ་1979་ནས་བྱས་ནས་ཨ་ནི་བོད་སྒོ་ཕྱེ་བ་ནས་བྱས་ནས་ཨ་ནི་བོད་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་ཨ་ནི་ཡ་གི་དྷ་རམ་ས་ལ་ལ་ཡ་འཛུལ་ཞུགས་གནང་བྱས། དེའི་སྐབས་དེ་ཨ་ནི་གཞིས་ཆགས་ཁག་ནས་ཉམ་ཐག་མང་པོ་ཞེ་པོ་ཅིག་ཡ་སླེབས་ཡོང་དུས་ཨ་ནི་ཡ་གི་ས་མིག་མེད་པ་བྱས་བྱས་ཨ་ནི་དེ་སྦེལ་ཀོབ་ལ་ཡ་སློབ་གྲྭ་ཞིག་བྱུང་ན་ཡག་པོ་འདུག་གང་ཡིན་ཟེར་ན་གཞིས་ཆགས་ཆེ་ཁག་ལྔ་ཀར་ན་ཊ་ཀའི་མངའ་སྡེའི་ནང་ལ་ཡོད་རེད། ད་ག་ནང་བཞིན་གྱི་ཆ་ཏིས་གར་རེད། ཨོ་རི་ས་རེད། འོ་དེ་གའི་ནང་གཞིས་ཆགས་ཆེ་ཁག་དེ་གའི་ནང་ཡོད་པ་ཡིན་དུས་ཨ་ནི་ཉམ་ཐག་མང་པོ་ཞེ་པོ་ཅིག་བཅུག་དགོས་ཡ་འདི་དྷ་རམ་ས་ལའི་ནང་ལ་ས་མིག་མེད་པ་བྱས་འདུག་བྱས་ནས་དབུ་འཛུགས་གནང་ཡ་བྱས་བྱས་1980་ཐམ་པ་སྤྱི་ཟླ་2་པའི་གི་ནང་ལ་ཡ་ལྷ་ལྕམ་སྐུ་ཞབས་ཨ་མ་རྗེ་བཙུན་པད་མ་ལགས་མར་སྦེལ་ཀོབ་ཕེབས་བྱས་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་སྐུ་ཚབ་དོན་གཅོད་རྣམ་པ་ལ་ཡ་བཀའ་མོལ་ཞུས་བྱས་སློབ་གྲྭ་ཞིག་བཙུགས་ན་ག་འདྲ་འདུག་བྱས་བྱས་ཨ་ནི་ཁོང་རྣམ་པས་དཔེ་མི་སྲིད་ཡག་པོ་འདུག་བྱས་ཨ་ནི་སྦེང་ལོར་ལ་ཡ་ལྷ་ལྕམ་སྐུ་ཞབས་གཟིམ་ཤག་ལ་ཡ་ཚོགས་འདུ་ཞིག་བསྐོངས་བཞག་སྐབས་དེ་ཨ་ནི་བཀའ་མོལ་ལྷུག་པོ་བྱུང་། ཨ་ནི་ཁོང་རྣམ་པ་ཚོས་ད་ང་ཚོས་དེ་འདྲས་བྱུང་ན་བསམ་བྱས་བསྡད་བསྡད་ཡོད་ཟེར་དེ་འདྲས་ཞིག་གི་བཀའ་མོལ་ཞིག་འདུག་འོ་འདུག་བྱས་ནས་ཨ་ནི་སློབ་གྲྭ་བཙུགས་ཡ་བྱས་ནས་དེ་ནས་ཐོག་མར་དེ་ཨ་ནི་དེ་འགྲོ་གྲོན་བཏང་ཡ་དང་དེ་ཚོ་ད་བེང་དངུལ་ཁང་གི་འགྲོ་སྟངས་ཚོ་ཚང་མ་གཙང་མ་ཡག་པོ་ཞིག་བཟོས། ཨ་ནི་དེ་ནས་གཞི་ནས་ཨ་ནི་སློབ་ཕྲུག་གྲངས་90་ནས་འགོ་བཙུགས་བྱས་ཨ་ནི་81་གི་ལོ་མཇུག་དེ་བ་ཨ་ནི་ཁྱིམ་ཚང་བཞི་གྲུབ་ཤག་གྲུབ་པ་ནང་བཞིན་བྱས་སློབ་ཕྲུག་ཚོ་དེའི་ནང་ཞུགས། ཨ་ནི་འཛིན་གྲྭ་མཐོ་དེ་གས་དེ་སན་ཌེ་སྐུལ་སློབ་གྲྭ་དབུ་མ་ལ་ཡར་འདུག་སེ་ཉིན་སློབ་བཏང་། ཨ་ནི་འཛིན་གྲྭ་དམའ་དེ་གས་དེ་ཁྱིམ་ཚང་ནང་ཚུགས་བྱས་ཨ་ནི་ག་ལེ་ག་ལེ་ག་ལེ་འདུག་བྱས་བྱས་རྒྱ་སྐྱེད་གནང་ཤག་ཐོག་མ་དེ་ཁྱིམ་ཚང་24་ཅིག་བྱུང་ཤག་དེའི་རྗེས་ལ་ཡར་ད་སློབ་ཕྲུག་གྲངས་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་1990འི་ནང་རེད། 2000་གི་ལོའི་ནང་ལ་ཡར་སྤུ་གུའི་གྲངས་ཀ་ཞེ་པོ་ཅིག་འཕེལ་ནས་སྔོན་མ་དང་པོ་ཁྱིམ་ཚང་སྐྱོན་ཡོང་དུས་ཙམ་པ་ལ་བུ་དང་བུ་མོ་10་10་བྱས་ནས་20་གི་ཁྱིམ་ཚང་གཅིག་གི་ནང་ལ་སློབ་ཕྲུག་གྲངས་20་ཚད་རེད་ཤག་ད་ཕྱིས་སུ་གྲངས་མང་པོ་བྱས་ནས་ཕལ་ཆེར་ཧ་ལམ་ཁྱིམ་ཚང་གཅིག་ནང་སྤུ་གུ་40་50་བར་བསྡད་དགོས་དེ་འདྲའི་གནས་ཚུལ་ཆགས་པ་རེད། འོ་འདུག་བྱས་བྱས་སློབ་ཕྲུག་གི་གྲངས་འབོར་དེ་དཔེ་མི་སྲིད་པའི་ཕོན་ཆེན་པོ་དེ་འདྲ་ཆགས་བྱས་2008་ཀྱི་ལོ་ལ་ཡ་ཨ་ནི་པེ་ཅིང་ཨོ་ལིམ་པིག་ཚུགས་པའི་དེའི་སྐབས་ནས་ཨ་ནི་ཞི་རྒོལ་ཆེན་པོ་བྱུང་། དེ་ནས་བྱས་ནས་ཨ་ནི་ས་མཚམས་ནས་རྒྱ་མིས་དམ་དྲག་བྱས་བྱས་ད་སློབ་ཕྲུག་གྲངས་ཉུང་རུ་ཉུང་རུ་ཉུང་རུ་བྱས་ནས་འོ་འདུག་བྱས་ནས་ད་ད་ལྟའི་ཆ་ལ་ཡ་སྤུ་གུ་སློབ་ཕྲུག་གྲངས་740་ཙམ་ཞིག་འདུག་བྱས་ཡོད། ད་དེ་ནས་92་ཀྱི་ལོ་ལ་ཡ་སྦེལ་ཀོབ་ནས་འཛིན་གྲྭ་10་པ་ཐོན་དང་པོ་དེ་ཐོན་པ་རེད། རྒྱུ་འབྲས་ཡག་ཐག་ཆོད་བྱུང་བ་རེད། ཨ་ནི་དེ་ནས་ཡ་གི་ད་ལྟ་རྡ་རམ་ས་ལ་རེད། སའེན་སི་བྱས་ཀོ་མར་སི་བྱས་ད་ག་ནང་བཞིན་གྱི་ཨར་ཊི་ཚང་མ་ཡོད་པ་ཡིན་དུས་11་12་དེ་དཔེ་མི་སྲིད་མང་དྲགས་འདུག་བྱས་བྱས་ད་དེ་ཏོག་ཙམ་བཀྲམ་དགོས་འདུག་བྱས་ཨ་ནི་སྦེལ་ཀོབ་ལ་ཡ་ཚོང་འབྲེལ་དེ་མར་ སྤེལ་ཡ་དཀའ་མེད་བྱུང་བྱས། ཨ་ནི་93ལོ་ལ་འཛིན་གྲྭ་11ཚོང་རིག་དེ་བཙུགས་པ་རེད། བཙུགས་པ་ནང་བཞིན་བྱས་བྱས་ཨ་ནི་95ལོར་རྒྱ་གར་རྒྱལ་ཡོངས་ཡིག་ཚད་དང་དེ་རྒྱུགས་འབྲས་དཔེ་མི་སྲིད་ཡག་པོ་བྱུང་བ་རེད། འོ་འདུག་བྱས་བྱས་ད་འདི་ནས་ད་ག་ནང་བཞིན་གྱི་ཕྱི་ལོ་2011ལོ་ལ་ཡ་ཚན་རིག་མར་སྤེལ་དགོས་འདུག་བྱས་བྱས། ཨ་ནི་ཚན་རིག་གི་ནང་ནས་སྤུ་གུ་80ཐམ་པ་གཅིག་སི་ལི་གུ་ལ་ཡ་བདམས་ཐོན་བྱས་ནས་ད་བྲག་རི་གྲྭ་ཚང་ཕ་གིར་བྱས། ཨ་ནི་འདི་བྱིངས་འདི་ཆ་ཚང་མར་སྦེལ་ཀོབ་ལ་མར་སྤོས་བྱས། འོ་འདུག་བྱས་བྱུང་བ་རེད། ད་དེ་ནས་ཨ་ནི་ཚོང་རིག་འདི་དེའི་སྐབས་དེ་ཡ་རྡ་རམ་ས་ལ་ལ་ཡར་སྤོས་དགོས་འདུག་གང་ཡིན་ཟེར་ན་འབྱུང་རིག་འདི་ཕ་གིར་སུ་ཇཱ་རེད། གོ་པལ་པུར་རེད། དེ་བ་ལ་ཡ་ཁག་གཉིས་ལ་ཡ་འདུག་བཀྲམ་ཡོད་དུས། ཨ་ནི་ཚོང་རིག་འདི་རྡ་རམ་ས་ལ་ལ་ཡར་བཞག་ན་ཟེར་ཐུགས་དམ་ཞིག་འཁེལ་བྱས། ཚོང་རིག་ལོ་བཞིའི་རིང་ག་ཡར་སྤོས་པ་རེད། དེ་ནས་2016ལོ་ལ་ཡང་ཚོང་རིག་འདི་མར་རང་འཇགས་སྤོ་དགོས་འདུག་ཟེར། ཨ་ནི་ཡ་གིའི་འབྱུང་རིག་འདི་ག་ཏོག་ཙམ་བཀྲམ་དགོས་འདུག་ཟེར། འོ་འདུག་བྱས། ཤེས་ཡོན་ཐོག་ལ་འདུག་བྱས་ནས་སོང་། ད་ལྟའི་ཆ་ལ་ཡ་ཚོང་རིག་དང་ཚན་རིག་འཛིན་གྲྭ་11་12འདུག་བྱས་ནས་རྒྱུགས་འབྲས་ཡག་ཐག་ཆོད་འདུག་བྱུང་ཡོད་རེད། ད་ད་ལྟ་བར་དུ་སྤུ་གུ་8500ཙམ་ཞིག་ཐོན་ཤག་སྦེལ་ཀོབ་ནས། ད་འདིའི་ནང་ནས་མང་ཆེ་བ་ཅིག་འཛིན་གྲྭ་10པ་12ཐོན་འགྲོ་མཁན་རེད། ད་སློབ་གྲྭ་འདི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་བྱས། རྒྱལ་བ་རིན་པོ་ཆེ་གིས་ཐུགས་སྨོན་གནང་བ་ནང་བཞིན་བྱས། དབུ་མའི་ལམ་སྲིད་བྱུས་དེ་ཕྱི་ལོ་1974ནས་བྱས་ནས་དགོངས་བཞེས་གནང་བྱས། ཕྱི་ལོ་1979ནས་བོད་སྒོ་ཕྱེ་བྱས། ཨ་ནི་ང་ཚོ་དེ་རྒྱ་གར་ནང་ལ་ཡོད་མཁན་དེ་ཚོ་ཕར་གཉེན་འཕྲད་ཐུག་ག་བོད་ལ་འགྲོ་ཡ་དང་། བོད་ནང་ལ་ཡོད་མཁན་དེ་ཚོ་རྒྱ་གར་ལ་ཚུར་ཕེབས་ཡ་གོ་སྐབས་རག་པ་ནང་བཞིན་བྱས། ཨ་ནི་སློབ་ཕྲུག་གྲངས་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་སློབ་གྲྭ་ལ་བཞག་ཡོང་དུས། ཨ་ནི་དེ་ས་མིག་མེད་པ་བྱས་སྦེལ་ཀོབ་རང་ལ་སྤོས་བྱས། ཨ་ནི་སྐུ་མདུན་གྱིས་དེ་ཐུགས་སྨོན་ཞེ་པོ་ཅིག་གནང་བྱས། ཕྱི་ལོ་1980ཐམ་པའི་ལོ་ལ་རེད། 81ལོ་ལ་རེད། 84ལོ་ལ་རེད། དེ་གའི་ཚང་མའི་ནང་དེ་སློབ་གྲྭ་བཙུགས་ཚར་ཟེར་བ་སྐུ་མདུན་ཕེབས་བྱས་ཐུགས་སྨོན་གནང་བྱས་དཔེ་མི་སྲིད་པས། འདི་ནས་ཕྱི་ལོ་1996གི་ལོ་ལ་ཡ་སློབ་གྲྭ་མི་སྒེར་ཆེད་མར་ཕེབས་བྱས་སློབ་གྲྭའི་གི་དཔེ་མཛོད་དབུ་འབྱེད་གནང་། ད་ག་ནང་བཞིན་གྱི་ཨ་ནི་དེ་རབ་གནས་མང་པོ་ཅིག་གནང་བྱས། འོ་འདུག་སེ་བྱས་རེད་ཤག་ཨ་ནི་དེ་ནས་2000གི་ལོའི་ནང་ལ་ཡང་2005རེད། 2010རེད། དེ་བ་ནང་སྐུ་མདུན་ཆིབས་བསྒྱུར་གནང་། སློབ་ཕྲུག་ཚང་མ་ཐུག་གི་ཡིན་ཞེས་བྱས། འོ་དེ་འདྲས་བྱས་ནས་ང་ཚོ་དེ་སྦེལ་ཀོབ་བུ་ཕྲུག་ཁྱིམ་སྡེ་སློབ་གྲྭའི་ཐང་སྟེང་ཆེན་པོའི་སྒང་ལ་ཡ་བྱ་ཡ་སྤུ་བྱས། ཨ་ནི་ཚང་མ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཟབ་ཞིང་རྒྱས་པ་གནང་ཡ་འདུག་སེ་བྱས་བྱུང་བ་རེད། འོ་འདུག་སེ་བྱས་རྒྱལ་བ་རིན་པོ་ཆེ་གིས་དཔེ་མི་སྲིད་པའི་སློབ་ཕྲུག་ཚོ་ལ་ཡ་རེ་བ་དང་ཐུགས་སྨོན་ཆེན་པོ་ཞེ་པོ་ཅིག་འདུག་སེ་གནང་བྱས་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་སུ་ཇཱ་སློབ་གྲྭའི་གི་ཨ་ནི་ལོ་རྒྱུས་མདོར་བསྡུས་ཅིག་མར་ཞུས་པ་ཡིན་ན། ད་སུ་ཇཱ་སློབ་གྲྭའི་གི་འབྱུང་ཁུངས་དེ་ད་སྤྱི་ལོ་1990ལོ་ལ་སྦིར་ས་གནས་ལ་བཀའ་ཤག་གི་འཛིན་སྐྱོང་འོག་ལ་ཚུགས་བཞག་པའི་གི་སྦིར་གསར་འབྱོར་སློབ་གྲྭ་ཟེར་ནས་ཚུགས་ཡོད་རེད། ཚུགས་པའི་སྐབས་ལ་ཐོག་མ་དེ་ལ་བོད་མི་གཞོན་སྐྱེས་68ཅིག་ཡོད་ས་རེད་བ། འོ་འདུག་སེ་བྱས་ནས་ཚུགས་བཞག་རྒྱུ་ཅིག་རེད། དེ་ནས་མར་བྱས་བྱས་ནས་བོད་ནས་སླེབས་ཏེ་མང་དུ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 ་འགྲོ་བྱས། སྤྱི་ལོ་1990ལོ་དེ་བར་དེ་ལ་འདི་གའི་དེ་དགའ་རོགས་ཅིག་མང་པོ་ཆགས་ཡོང་དུས་ག་ནས་ཨ་ནི་བཀའ་ཤག་ངོས་ནས་ད་འདི་འཛིན་སྐྱོང་འདི་བོད་ཕྲུག་ཁྱིམ་སྡེ་ལ་ཨ་ནི་འདི་རྩིས་སྤྲད་པ་རེད། དེ་སྐབས་དེ་ལ་ཕྲུ་གུ་300ད་ག་ལ་བར་322ཡོད་ས་རེད་བ། ཨ་ནི་ཕ་ནས་བཀའ་ཤག་གི་ཡི་གེ་སྦིར་ཐོག་ཁ་ནས་ད་གང་ཅི་ཡི་གེ་ལ་ད་ས་ཆ་དང་ཁང་པ་དང་འདི་གའི་དེ་ཏག་ཏག་མེད་ཙང་ཨ་ནི་དེ་ལ་ཡང་ས་ཆ་གསར་བ་ཅིག་སྦིར་བོད་སོག་གི་བརྒྱུད་ནས་བྱས་ནས་རག་བྱས་ནས་ཨ་ནི་དེ་ལ་ཕར་གནས་སྤོས་བྱས་ཤག་བ། འདི་སྐབས་དེ་ལ་ད་གང་ཅི་དཀའ་ལས་ཁག་ཤོས་གཅིག་ལ་ད་ལྟ་སློབ་ཚན་གྱི་གཏན་འབེབས་དང་འདི་གའི་དེ་ཞེ་དྲག་ཞེ་དྲག་མེད་པ་བྱས་ནས་འདི་ག་ལ་འཛུགས་སྐྲུན་གྱི་ཐོག་ནས་དཀའ་ངལ་ཡོད་པ་བྱས་རེད་བ། དེ་འདྲའི་གི་འོག་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་གིས་ད་དཀའ་ལས་བརྒྱབ་བྱས་ནས་ཨ་ནི་འདུག་སེ་བྱས་ནས་ཕྱིན་བཞག་པ་ཅིག་རེད་ཤག་ཕྱི་ལོ་1993ལོ་ལ་ཡང་ང་ཚོ་གི་སློབ་ཕྲུག་ཡོང་མཁན་དེ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲ་སོང་ཙང་སློབ་ཕྲུག་ཆུང་བ་ཁག་ཅིག་ཡང་ཡོང་མཁན་བྱས་རེད་བ། ད་ང་ཚོ་གཙོ་བོ་འདིའི་ནང་ལོགས་ལ་ད་ལྟ་གང་ཅི་སུ་ཇཱ་སློབ་གྲྭའི་ནང་ལོགས་ལ་ཨ་ནི་བོད་ནས་གསར་དུ་འབྱོར་མཁན་གྱི་ཨ་ནི་གཞོན་སྐྱེས་ལོ་14དང་17བར་ལ་དེ་བཙུགས་ཡས་བྱས་རེད་བ། ཨ་ནི་དེ་ནས་14གི་མ་འདབ་ཡིན་པ་ཡིན་ན་ད་དུང་ཡོང་མཁན་མང་པོ་སོང་ཙང་ཡན་ལག་མང་པོ་ལ་ཤོང་གི་མེད་ཙང་ཨ་ནི་ཡང་སུ་ཇཱ་སློབ་གྲྭ་ལ་དེ་འདྲའི་ཡན་ལག་ཅིག་དགོས་འདུག་ཟེར་ནས་སློབ་གྲྭ་སྡེ་ཚན་ཆུང་བ་ཅིག་ཡང་འགོ་བཙུགས་ཤག་ཆུང་བའི་ནང་ལོགས་ལ་འགོ་བཙུགས་དུས་ཨ་ནི་ཕྲུ་གུ་27མ་གཏོགས་མི་འདུག་ལོ་གཅིག་གི་ནང་ལོགས་ལ་ཕྲུ་གུ་དེ་ཡར་འཕར་བྱས་ནས་303ཐམ་པ་ཆགས་ཤག་རེད་བ། ཨ་ནི་དེའི་སློབ་གྲྭ་རྒན་པ་དང་ཆུང་བ་ལ་ནི་གཉིས་དབྱེ་བ་ཕྱེ་རེད་བ། འདི་སྐབས་དེ་ལ་འཛིན་སྐྱོང་གི་ཐོག་ནས་ལོགས་ཀ་བྱས། སློབ་གྲྭ་ཆུང་བ་དེ་SOSགི་ཁོངས་གཏོགས་འོག་ལ་བྱས། སློབ་གྲྭ་རྒན་པ་དེ་བོད་ཕྲུག་ཁྱིམ་སྡེའི་འོག་ལ་བྱས། སྤྱི་ལོ་1997ལོ་ལ་ཨ་ནི་སློབ་གྲྭ་ཆེ་ཆུང་གཉིས་ཆ་ཡང་འཛིན་སྐྱོང་གཅིག་གི་འོག་ལ་ཚུར་ཟླ་སྒྲིལ་བྱས་བྱས་ནས་ཨ་ནི་མ་མཉམ་དུ་བསྡུས་ཤག་རེད་བ། ད་སློབ་གྲྭ་རྒན་པ་འདི་ནང་ལོགས་ལ་ཕྲུ་གུ་ལོ་ཆེ་ཆུང་14ནས་17བར་ལ་ཡོད་རེད་བ། ཁོ་ཚོ་སློབ་ཕྲུག་གཞན་པ་ནང་བཞིན་འཛིན་གྲྭ་10པའི་གི་ཡིག་ཚད་ནམ་རྒྱུན་ནང་བཞིན་བཏང་བྱས་འགྲོ་ཐུབ་ཡས་དེ་ཁག་པོ་སོང་ཙང་ཡང་འདི་སྐབས་ལ་Open School Examinationའདི་འདྲ་ཅིག་བྱུང་ཤག་རེད་བ། འདི་འདྲ་བྱས་བྱས་ནས་ཁོ་ཚོ་འདི་ག་ལ་ཡིག་ཚད་བཏང་བྱས་ནས་ཕལ་ཆེར་སྡེ་ཚན་བདུན་ཅིག་ ཁོང་ཚོ་རྒྱུགས་འཕྲོད་བྱས་ནས་ཨ་ནི་ཕྲུ་གུ་60་ཙམ་འཛུལ་ཞུགས་བྱས་བྱས་ནས་འདི་འདྲའི་འགྲོ་ཐུབ་པ་བྱུང་ཤག་ལོ་ག་ལ་གང་འཚམ་རིང་ག་ལ་རེད་བ། དེ་ནང་བཞིན་མཉམ་དུ་ཟུར་དེ་ལ་ཡང་ང་ཚོ་གི་སྐད་ཡིག་འཛིན་གྲྭ་ལ་ནི་སྐད་ཡིག་རང་སྒང་ལ་ཤུགས་བརྒྱབ་ནས་ལོ་གཉིས་འཛིན་གྲྭ་ཚོགས་ཡ་བྱས། སྤྱི་ལོ་2000་ལོ་ནས་བྱས་བྱས་ནས་ཡང་ཁོང་ཚོ་ལ་དགོས་མཁོ་ལ་དཔག་པའི་གི་ང་ཚོ་ལག་ཤེས་ཀྱི་སློབ་གཉེར་ཁང་ཅིག་ཡང་འགོ་བཙུགས་རེད་དེ་ལ་རེད་བ། ཨ་ནི་ལས་འགུལ་གྱི་ཕྲུ་གུ་ཚོ་ཡང་སྐད་ཡིག་འཛིན་གྲྭ་ཚོགས་ཚར་བའི་རྗེས་ལ་ཡང་སོ་སོ་སོ་འཚོ་བ་སྐྱེལ་གྱི་ཡོད་ན་འདྲ། ཡང་ལག་ཤེས་སྦྱང་གི་ཡོད་ན་འདྲ། འོ་འདུག་སེ་ཞིག་སྦྱང་ས་ཅིག་བཟོས་རེད། ད་ཡིན་ནའི་ཕྲུ་གུ་དེ་མི་འབོར་མང་རུ་མང་རུ་མང་རུ་ང་ཚོ་སློབ་ཕྲུག་མང་རུ་མང་རུ་མང་རུ་འགྲོ་བ་རེད་བ། དེ་འདྲ་སོང་ཙང་དེ་ལ་ཤོང་ཡ་མི་འདུག་ལག་ཤེས་སློབ་གཉེར་དེ་ཅིག་ལ་པ་ཏི་ཀུ་ལེ་ལ་ཕར་སྤོས་རེད། སྤྱི་ལོ་1980་ནས་བྱས་བྱས་ནས་ད་གང་ཅི་བོད་ནང་ལོགས་ལ་སྲིད་ཇུས་ཅིག་གུ་ཡངས་བཏང་བའི་རྐྱེན་གྱིས་གཞོན་སྐྱེས་མང་རུ་མང་རུ་མང་རུ་ང་ཚོ་རྒྱ་གར་ལ་འགོ་བཙུགས་རེད་བ། དྲུག་བདུན་བརྒྱད་དེ་བ་སླེབས་དུས་ཀ་ནི་སློབ་གྲྭ་ཆེ་ཆུང་གཉིས་ཆ་བསྡོམས་པའི་གི་2000་བརྒལ་འགྲོ་ཡ་དེ་འདྲའི་གི་གནས་སྟངས་ཆགས་ཤག་རེད་བ། དེ་འདྲའི་དུས་ཚོད་དེ་ལ་ལས་གྲྭ་འདྲ་མི་འདྲ་གི་ཐོག་ནས་ཁང་པ་འཛུགས་སྐྲུན་གསར་པ་བྱེད་དགོས་དང་དེ་གི་དེ་བྱས་བྱས་ནས་འདུག་སེ་རེད་བ། ད་ཡིན་པ་ཡིན་ནའི་2008་ནས་བྱས་བྱས་ནས་ཡང་བོད་ལ་སྲིད་ཇུས་དམ་དྲག་གི་ཐོག་ནས་ང་ཚོ་སློབ་ཕྲུག་འབྱོར་ཡས་དེ་རྦད་ཉུང་དུ་ཕྱིན་པ་རེད་བ། དེ་འདྲ་བྱས་བྱས་ནས་སློབ་ཕྲུག་གྲངས་འབོར་དེ་གང་ཅི་འདུག་སེ་ཉུང་དུ་ཕྱིན་པ་རེད། ཉུང་དུ་ཕྱིན་དང་མ་ཕྱིན་ཨ་ནི་ཕྲུ་གུ་ཡོང་ཡས་ཧ་ལམ་ཧ་ལམ་རྦད་ཁོ་ར་མཚམས་ཆད་ཕྱིན་རེད་བ་བོད་ནས། ད་མཐའ་མ་དེ་ལ་ང་ཚོ་སློབ་གྲྭ་དེ་གི་ད་ཅིག་ཆ་ཚང་ཅིག་རེད་བ། ང་ཚོ་གི་མཐུན་རྐྱེན་ཆ་ཚང་ཅིག་སྦྱར་ཚར་ཙང་ད་སློབ་གྲྭ་ཅིག་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ཙང་ང་ཚོ་གི་ད་གང་ཅི་གཞིས་ཆགས་ཁག་ནས་ཕྲུ་གུ་ལེན་ཡས་དང་ཧི་མ་ལ་ཡའི་རི་རྒྱུད་ནས་ཕྲུ་གུ་ལེན་ཡས་དང་དེ་འདྲའི་འགོ་ཚུགས་རེད་ད། ད་ལྟ་ད་ཡོད་ལ་ང་ཚོ་ཕྲུ་གུ་483་ཡོད། འདི་ནང་ལོགས་ནས་བརྒྱ་ཆ་60་ཅིག་ཧ་ལམ་ཧ་ལམ་ཨ་ནི་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ནས་བྱས་རེད་བ། བརྒྱ་ཆ་40་ཅིག་བོད་མི་གནས་སྡོད་ཡིན་བསྡད་པ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད། 2004་ནས་ང་ཚོའི་CBSE་གི་ངོས་ལེན་དེ་ཡིག་ཆ་རག་ཙང་ཨ་ནི་འདི་ནས་བྱས་ནས་ང་ཚོ་སོ་སོ་སོ་ཡིག་ཚད་བཏང་ཡས་དེ་བྱས། 2013་ནས་ཨ་ནི་ང་ཚོ་CBSE་གི་འཛིན་གྲྭ་12་བར་དུ་ཚོགས་ཆོག་ཡས་ཀྱི་ངོས་ལེན་ཡིག་ཆ་དེ་རག་པ་རེད་བ། ཨ་ནི་ཡིན་པ་ཡིན་ནའི་ད་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་ཡོད་དུས་ཀ་ནས་2021་ལོ་ལ་11 12་དེ་མེད་པ་ཆགས་པ་རེད། ད་ང་ཚོའི་གོང་ས་མཆོག་གི་བཀའ་དྲིན་ཆེ་ལོས་དེ་ཞུ་མི་དགོས་པ་རེད། དམིགས་སུ་བཀར་ནས་ནི་སུ་ཇཱ་སློབ་གྲྭ་དེ་ནི་འགོ་བཙུགས་ཡ་ཁོ་རང་ཁོང་ལ་བརྟེན་བྱས་བྱུང་བ་རེད་བ། བྱས་ཙང་དེ་བོད་ནས་ད་རྒྱ་མི་ཚོ་གི་ཨ་ནི་བར་ལ་ལབ་སྲོལ་འདྲ་བོ་ཅིག་ལ་ཨ་ནི་ཏཱ་ལའི་བླ་མས་གི་བཙུགས་པའི་གི་སློབ་གྲྭ་རེད་ཅེས་གསུང་གི་ཡོད་རེད་བ། ད་དངོས་སུ་བལྟས་པ་ཡིན་ན་ད་ག་རང་འདྲ་བོ་ཅིག་ངོས་འཛིན་ཅིག་ཞུ་ཡས་རེད་བ། འོ་འདུག་སེ་ཡིན། ད་ང་རང་ཚོ་བོད་ཁྱིམ་གོ་པལ་པུར་དེ་ཨ་ནི་ཕྱི་ལོ་1995 94 95་དེ་ནས་ཨ་ནི་ཅིག་ལྷ་སྐུ་རྗེ་བཙུན་པདྨ་ལགས་ཀྱིས་ཨ་ནི་བོད་ནས་གསར་དུ་འབྱོར་བའི་གི་སློབ་ཕྲུག་ཚོ་གི་ཨ་ནི་ཅིག་མང་པོ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་དུས་སྐབས་ལ་ཡ་ཨ་ནི་དེའི་ནང་ལ་ཡ་ད་འཇོག་ས་འདྲ་བོ་ཅིག་བཞག་ས་ཨ་ནི་སློབ་སྦྱོང་སྤྲད་ས་དེ་འདྲས་ཀྱི་ཆ་ནས་ཨ་ནི་94 94 95་དེ་ནས་སོན་བཏབ་བྱས་ཨ་ནི་96་ལོ་ལ་ཡ་ཨ་ནི་ཨར་པོའི་ལས་གཞི་དང་པོ་དེ་འགོ་བཙུགས། ཨ་ནི་དེ་རྗེས་ལ་ཡ་97་ཨ་ནི་ཕྱི་ཟླ་6་པའི་ཚེས་23་ལ་ཡ་རབ་གནས་མཛད་བྱས་ད་ད་ལྟ་ང་ཚོ་བོད་ཁྱིམ་གོ་པལ་པུར་དེ་ཨ་ནི་ལོ་ངོ་ད་ཧྲིལ་པོ་26་ཙམ་ཅིག་འཁོར་གྱི་ཡོད་རེད། ད་ལྟའི་ཆ་ལ་ཡ་ད་སྔོན་མ་97་ནས་བརྩིས་པའི་གི་ཨ་ནི་ད་ལྟ་2023་བར་དུ་ལ་ཡ་ཨ་ནི་སློབ་ཕྲུག་གི་གྲངས་འབོར་དེ་2001་ནས་2014་བར་དུ་ལ་ཡ་ཕྲུ་གུ་1000་ལྷག་འདུག་སེ་འདུག་དེ་ནས་2008་ནས་མར་ཟག་ཡ་འགོ་བཙུགས་ཡ་དེ་2008་ནས་དཔེ་གསལ་པོ་ཞེ་པོ་རེད་ཤག 2008་ནས་མར་ཟག་བྱས་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་སློབ་ཕྲུག་606་ཙམ་ཅིག་ཡོད་རེད། ད་ལྟའི་ཆ་ལ་ཡ་ཁྱོན་བསྡོམས་ང་ཚོ་སློབ་གྲྭའི་ནང་ནས་ད་འདུག་སེ་དུས་སྐབས་ལ་ཡ་6500་ཙམ་ཅིག་ལ་ཡ་ད་སོ་སོའི་མི་ཚེའི་ནང་ལ་ཡ་དངོས་གནས་འདི་གི་སློབ་གྲྭ་འདི་གི་བྱས་པ་ཅན་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་བྱས་ཞུ་ཡ་ཡིན། ང་རང་ཚོ་བོད་ཁྱིམ་གོ་པལ་པུར་འདི་ཨ་ནི་ད་སྔོན་འགྲོ་ནས་བྱས་བྱས་འཛིན་གྲྭ་12་བར་དུ་འདུག་སེ་ཡོད་རེད། ཨ་ནི་11 12་འདི་གཞུང་རིག་སྡེ་ཚན་བྱས། ཨ་ནི་འཛིན་གྲྭ་10་པ་བར་དུ་ང་ཚོ་ད་ལྟ་རྒྱ་གར་གཞུང་གི་ད་ལྟ་དབུས་གཞུང་གི་དེབ་སྐྱེལ་གྱི་བྱས་པའི་གི་སློབ་གྲྭ་ཞིག་ཆགས་བསྡད་ཀྱི་ཡོད་རེད། བོད་ཁྱིམ་འདི་དམིགས་སུ་བཀར་བྱས་ཨ་ནི་བོད་ནས་ཕེབས་མཁན་ཨ་ནི་སློབ་ཕྲུག་ཚོ་ལ་ཡ་དམིགས་སུ་བཀར་བྱས་དེ་འཛུགས་སྐྲུན་བྱེད་རྒྱུ་ཅིག་ཡིན་པ་སོང་ཙང་ཐོག་མའི་གི་འདི་ནང་ལ་ཡ་ཕྲུ་གུ་ཆ་ཚང་ང་རང་ཚོ་བོད་རིགས་རང་དེའི་ནང་ནས་བོད་ནས་ཕེབས་རྒྱུ་ཤ་སྟག་ཅིག་འདུག་ཆགས་བསྡད་པ་རེད། ད་ཡིན་ནའི་ད་ད་ལྟ་2008་ནས་བྱས་པའི་གི་ཨ་ནི་ཕྲུ་གུ་དེ་ཡོང་ཡས་དེ་ཉུང་ཉུང་ཉུང་ཕྱིན་པ་སོང་ཙང་ཨ་ནི་ད་ང་རང་ཚོ་ཅིག་གི་སློབ་གྲྭ་དེ་ཚོགས་དགོས་ཡ་ལ་ཡ་སློབ་ཕྲུག་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བོད་རིགས་ཙམ་མིན་པ་ད་ཡུལ་མིའི་གི་ཕྲུ་གུ་ད་ང་རང་ཚོ་ཆོས་དང་རིག་གཞུང་འབྲེལ་བ་གཅིག་པ་ཡོད་མཁན་གྱི་ཕྲུ་གུ་ལྷག་པར་དུ་ཨ་རུ་ན་ཅལ་རེད། ལ་དྭགས་རེད། ང་རང་ཚོ་བོད་དང་ས་མཚམས་ཁུལ་གྱི་གཡས་གཡོན་གྱི་ཕྲུ་གུ་ཚོ་མང་པོ་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་བརྒྱ་ཆ་30་ང་རང་ཚོ་བོད་རིགས་མེད་མཁན་དང་བརྒྱ་ཆ་70་བོད་རིགས་ད་ལྟའི་ཆ་ལ་འདུག་ཆགས་བསྡད་ཡོད། ཨ་ནི་དེའི་ནང་ནས་བརྒྱ་ཆ་30་དེ་ཤུགས་ཆེ་ཨ་ནི་ཅིག་ཨ་རུ་ན་ཅལ་དང་ཨ་ནི་སྤི་ཏི་དང་ལ་ཧོལ་སྤི་ཏི་དེའི་ཁུལ་དེའི་ཕྲུ་གུ་ཤུགས་ཆེན་པོ་ཡིན་ཞེས་ཞུ་ཡས། ང་ཚོ་ཁྱིམ་ཚང་ད་ལྟ་ཕྲུ་གུ་24་24་གི་ཁྱིམ་ཚང་གྲུབ་པའི་ཁྱིམ་ཚང་30་ཅིག་ཡོད་རེད། ཨ་ནི་དེ་ནས་འཛིན་གྲྭ་10་པ་བུ་དང་བུ་མོ་བྱས། ཨ་ནི་11 12་ཀྱི་ཟློས་གར་གཉིས་བུ་དང་བུ་མོ་བྱས་བྱས་བཞི་འདུག་ད་ལྟའི་ཆ་ལ་འདུག་ཆགས་བསྡད་ཡོད། ད་ང་རང་ཚོ་བོད་པ་ ད་སྐྱབས་བཅོལ་ལ་ཡ་སླེབས་བྱས་ཨ་ནི་ད་ཁོང་ལྟ་བུ་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་གང་ཡིན་ཟེར་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོང་ལྟ་བུ་ཅིག་ང་ཚོ་ལ་ཡ་དེ་འདྲས་ཅིག་བྱུང་མེད་པ་ཡིན་ན་ཏན་ཏན་ང་ཚོ་ད་ལྟའི་གི་ཆ་ལ་ཡ་བཙན་བྱོལ་ནས་ཡོད་པའི་ནང་ནས་བཙན་བྱོལ་མི་འདྲ་ཅིག་ཆགས་བསྡད་དགོས་རྒྱུ་མཚན་འདི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ཁོ་རང་གི་ད་བྱིན་རླབས་ཞུ་དུས་སྐབས་ལ་ཡ་ང་ག་དུས་ཡིན་ནའི་ང་རང་སེམས་པའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་པ་དེ་ང་ཚོས་སྒྲུབ་དགོས་ཡ་ཅིག་འདི་སྒྲུབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས། ཐུགས་མཉེས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན། དེ་ངས་སློབ་ཕྲུག་ཚོ་ལ་ཡ་ཡང་ཡང་ཞུ་གི་ཡོད། ད་དེ་ལ་ཡ་དམིགས་སུ་བཀར་བྱས་ང་ཚོ་བོད་ཁྱིམ་ཞུས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་59ལོ་ལ་ཡ་འདུག་བཙན་བྱོལ་ཕེབས་པ་དང་དགོངས་པ་བཞེས་དགོས་ཡ་འདི་སློབ་གྲྭ་ཁོ་རང་ཨ་ནི་ཅིག་གི་ཐོག་ལ་ཡ་དགོངས་པ་ཅིག་བཞེས་པའི་ཐོག་ནས་སྤུ་གུ་གཞོན་སྐྱེས་ཚོ་ལ་ཡ་མ་འོངས་པའི་མདུན་ལམ། མ་འོངས་པའི་མདུན་ལམ་མེད་ཙམ་མིན་པ་ཨ་ནི་སོ་སོའི་གི་འཛམ་བུ་གླིང་མཉམ་དུ་ལ་ཡ་མཉམ་དུ་འགྲོ་ཐུབ་ཡས་ཅིག་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་མིན་པ་ནང་བཟང་སྤྱོད་དེ་གོང་འཕེལ་གཏང་དགོས་ཡས་དེ་དཔེ་མི་སྲིད་གནད་འགག་ཆེན་པོ། ད་དེང་སང་ཡང་ནས་ཡང་དུ་ཨ་ནི་ཅིག་གི་སྤུ་གུ་ཚོ་ལ་ཡ་སློབ་སྦྱོང་སྤྲད་དགོས་ཡས་དེ་འདུག་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་དགོངས་པ་ད་དཔེ་མི་སྲིད་ཆེན་པོ་རེད། ད་ང་རང་ཚོ་བོད་པ་ཙམ་མིན་པ་འཛམ་བུ་གླིང་སྤྱི་བདེ་སྡུག་ལ་ཡ་བདེ་བའི་གི་ཐོག་ལ་ཡ་ཨ་ནི་དངོས་གནས་ཕྱག་ལས་ཧ་ལས། ཨ་ནི་ལྷག་པར་དུ་ཨ་ནི་ང་ཚོ་སློབ་སྦྱོང་འདི་ཨ་ནི་ཅིག་གི་ཕྱིའི་རྣམ་པ་གཅིག་པོ་མིན་པ་ནང་ག་ཅིག་དེ་ཡིན་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་གཟིགས་པ་སོང་ཙང་ནང་གི་ཡོན་ཏན་དེ་ཤུགས་ཆེན་པོ་དགོས་འདུག་ཟེར་བྱས་ད་ང་ཚོ་སིའི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་ག་ནང་བཞིན་ལྷག་པར་དུ་ང་ཚོ་སྤུ་གུ་ཚོ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡ་ཨ་ནི་ཅིག་གི་སྔོན་ལ་ཡ་ང་ཚོ་མིག་གིས་མཐོང་ཡ་ཡོད་པ་ཨ་ནི་དཔེ་ད་སྦྱར་པང་དེ་ཚོ་ཕ་གིའི་སློབ་གྲྭའི་ཁོར་ཡུག་ནང་ལ་ཡ་སྦྱར་པང་འདུག་སེ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ་ད་ལྷག་དཀར་འཁེལ་བསྡད་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་ནང་གི་བཟང་སྤྱོད་དང་དེ་དང་འབྲེལ་བའི་གི་ཐོག་ནས་སློབ་སྤྱི་ནས་གཙོས་པའི་གི་ཨ་ནི་སྤུ་གུ་ཚོ་ལ་ཡ་ལམ་སྟོན་གནང་དང་གནང་མུས་རྒྱུན་ལྡན་ནས་ཨ་ནི་ཅིག་གི་ང་ཚོ་འདི་ནང་སློབ་གྲྭ་འདི་ནང་ལ་ཡ་ལས་གཞི་ག་འདྲ་ཅིག་ཡིན་ནའི་ཨ་ནི་ལས་གཞི་འདི་དང་འབྲེལ་བའི་གི་ཐོག་ནས་འདུག་སེ་གང་ཅི་ཐད་ཀར་འབྲེལ་བ་ཡོད་དང་མེད་ཀྱི་མ་ལྟོས་པའི་གི་ང་ཚོ་སྤུ་གུ་ཚོ་ལ་ཡ་དེ་འདྲའི་གི་ལྕག་ཐབས་འདི་ང་ཚོ་འགྲོ་དང་འགྲོ་མུས་རེད་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་ད་ལྟ་དེ་ལྡེ་ར་ལྡུན་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ཁང་དེ་ཨ་ནི་2000ལོ་ལ་ད་ལྟ་སྐུའི་གཅེན་མོ་ཨ་མ་རྗེ་བཙུན་པད་མ་ལགས་དགོངས་པ་ཆེ་ཤོས་ཐོག་ནས་འདུག་སེ་ཕྱག་བཏབ་གནང་བ་རེད། ཨ་ནི་ང་ཚོ་འདྲ་བོ་བྱས་ན་བོད་ཁྱིམ་གྱི་གཟིགས་སྐྱོང་འོག་ལ་བྱས། ཨ་ནི་ད་ད་ལྟའི་ཆ་ལ་ལོ་23འདུག་སེ་ནས་འགྲོ་བཞིན་པ་རེད། ཨ་ནི་དང་པོ་དེ་ང་ཚོ་ཕྱག་བཏབ་གནང་དུས་ད་དགོངས་པ་ཆེ་ཤོས་དེ་རྗེས་མ་ང་ཚོ་བོད་ལ་སོ་སོའི་ལུང་པ་ཕར་ལོག་འགྲོ་དུས་ཨ་ནི་རྒྱལ་ཁབ་ཀྱི་འཛུགས་སྐྲུན་དེ་སོ་སོ་ད་ང་ཚོ་མ་འོངས་པའི་སོན་རྩ་རྣམས་ཀྱིས་གནང་དགོས་དུས་ཨ་ནི་ད་ལྟ་དུས་ཚོད་ཡོད་བཞིན་པའི་སྐབས་དེ་ལ་ཁོ་རང་ཚོ་ལ་སྦྱོང་བརྡར་ཞིག་སྤྲད་བྱས་ནས་རྗེས་མ་ང་ཚོ་རྒྱལ་ཁབ་ལ་ལོག་འགྲོ་དུས་ལ་ཨ་ནི་ང་ཚོ་ཚང་མ་ལུང་པའི་འཛུགས་སྐྲུན་བྱས་ལ་ཨ་ནི་ང་ཚོ་གཞོན་སྐྱེས་རྣམ་པ་ཚོ་གིས་ཨ་ནི་འདུག་སེ་བྱས་ནས་བྱ་རུ་མཉམ་འདེགས་ཡོང་ཡ་གི་ཆེད་དུ་འདུག་སེ་བྱས་ནས་ཨ་ནི་བཏབ་གནང་བ་རེད། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ལོ་23དེའི་ནང་ལ་ད་དེ་ནས་སློབ་མ་མཐར་སོན་བྱས་པ་2600ལྷག་ཟིན་འདུག་ཞུས། ཨ་ནི་ཁོ་རང་ཚོ་རྣམ་པ་ཚོ་ད་ལྟ་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ཡུལ་གྲུ་མང་པོ་ཅིག་ལ་ཨ་ནི་ད་ལྟ་ཕྱག་ལས་འདུག་སེ་གནང་དང་གནང་བཞིན་པ་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ད་ལ་ཨ་ནི་དེ་ལ་སློབ་གྲྭའི་ནང་ལ་ནི་སྤུ་གུ་འདི་ག་ནང་ལ་འདུག་སེ་གནང་བཞིན་པ་117བྱས། ཨ་ནི་དེ་མིན་སྤུ་གུ་93ཞིག་ད་ལྟ་ང་ཚོའི་འདི་ནང་ལ་ནི་སྤུ་གུ་ཉམས་མྱོང་ཆེད་དུ་སྦྱོང་བརྡར་ཆེད་དུ་ཡང་འདུག་སེ་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། འདི་གང་འདུག་སེ་ནས་གནང་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ད་དེ་ནས་སློབ་སྦྱོང་ག་ཅིག་འདུག་སེ་ནས་ཅིག་ཞུ་བ་འདྲ་བྱས་ན་དེ་ལ་ད་ལྟ་ཨ་ནི་ང་ཚོ་དེ་ལ་སྡེ་ཚན་མ་འདྲ་བ་སློབ་སྦྱོང་དགུ་ཅིག་འདུག་སེ་ནས་ཕུལ་བསྡད་ཡོད་རེད། ཨ་ནི་དེ་ཆ་ཚང་ཅིག་རྒྱ་གར་གཞུང་གི་ད་ངོས་འཛིན་ཡོད་པའི་དེ་ང་ཚོ་རྒྱ་གར་གཞུང་གི་NCVT གི་འདུག་སེ་ནས་ལག་འཁྱེར་ཐོབ་བྱས་ནས་ད་མཐར་སོན་པ་ཚོ་ལ་འདུག་སེ་ནས་ཨ་ནི་ཐོབ་གནང་གི་ཡོད་རེད། འདུག་སེ་ནས་ཡོད། ཨ་ནི་སྡེ་ཚན་འདུག་སེ་ནས་ངོ་སྤྲོད་ཞུ་བ་འདྲ་བྱས་ན་ཟ་ཁང་སྡེ་ཚན་ནང་ལ་གསུམ། ཟ་ཁང་ནང་ལ་ད་ལྟ་food production, bakery and confectionery and food and beverage service ཡིན་གསུམ། ཨ་ནི་སྡེ་ཚན་གཉིས་པ་དེ་ལ་service trade ལབ་ཞུ་གི་རེད། ཨ་ནི་service trade ནང་ང་ཚོ་secretarial practice, then hair and skin care དང་beautician འདུག་སེ་ནས་ཡོད་རེད། ཨ་ནི་གསུམ་པ་དེ་ལ་spa therapy and yoga འདུག་སེ་ནས་ཡོད། ཨ་ནི་དེ་ནས་འཕྲུལ་བཟོ་technical སྡེ་ཚན་ནང་ལ་ཨ་ནི་ང་ཚོ་mechanic motor vehicle མོ་ཊ་བཟོ་གནང་ཡ་དེ་བྱས། ཨ་ནི་wireman གློག་བཟོ་སྡེ་ཚན་འདུག་སེ་བྱས། ཨ་ནི་མཐའ་མ་དེ་ལ་ཤིང་བཟོ་བྱས་བྱས་ན་ནི་འདུག་སེ་ནས་ཡོད། ཨ་ནི་ཁྱོན་བསྡོམས་དགུ་འདུག་སེ་ནས་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ཨུ་ཏར་ཁཱན་གྱི་མངའ་སྡེ་ནང་ལ་ད་ང་ཚོ་ནས་ཞིག་ད་ང་ཚོ་ITI, Industrial Training Institute འདུག་101ཡོད་པའི་ནང་ནས་ནི་ང་ཚོ་ཨང་བཞི་པ་ཞིག་ལ་འདུག་སེ་ནས་ད་ད་ལྟའི་ཆ་ལ་འདུག་སེ་ནས་སླེབས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། གོང་ས་མཆོག་སྐུ་དྲིན་ག་ཚོད་ཆེན་པོ་ཡོད་མེད་འདི་ད་དངོས་གནས་བརྗོད་མ་དགོས། ད་ང་ཚོ་བོད་པ་ཅིག་ཡིན་པའི་ཙམ་ཞིག་ད་སྤྱིར་བཏང་ ད་འདི་ད་ཚིག་ནང་ལ་བརྗོད་མ་ཐུབ་ཡས་ཅིག་གི་འདུག་ཟེར་ནི་རེད་བསམ་གི་འདུག་ད་ང་ཚོ་བསྟི་གནས་ཁང་འདི་ཅིག་མཚོན་པ་འདྲ་བྱས་ན། ད་ལྟ་ང་ཚོ་བོད་ཁྱིམ་གྱི་གཟིགས་སྐྱོང་འོག་ལ་ཡོད་དུས། གོང་ས་མཆོག་གི་སྐུ་དྲིན་རང་ལ་བརྟེན་བྱས་ནས་ནི་འདུག་ཟེར་ནས་བྱུང་བ་རེད། ཨ་ནི་ང་རང་ཚོ་བསོད་བདེ་བསོད་ནམས་ཅིག་ལ་ཞུ་བ་རེད། ད་ང་2000་ལོ་ལ་འདུག་ཟེར་ནས་སློབ་གྲྭ་འདུག་ཟེར་ནས་འགོ་བཙུགས་པ་དང་། གོང་ས་མཆོག་གི་ཆིབས་བསྒྱུར་དེ་ལ་གཟིགས་པ་ཆེན་པོའི་སྒོ་ནས་འདུག་ཟེར་ནས་ཕེབས་བྱས་ནས་ནི་བྱིན་གྱིས་བརླབས་བྱས་ནས། ད་ད་ལྟ་བར་དུ་ག་རེ་ཡོད་ནས། ད་སློབ་ཕྲུག་ཚོ་ལ་ག་རེ་གི་སྦྱོང་བརྡར། ང་ཚོ་ད་བསྟི་གནས་ཁང་འདི་ད་སྤུས་དག་ཞེ་པོ་ཅིག་དང་། རྒྱ་གར་བ་མང་པོ་ཅིག་དང་མི་སྣ་ཆེན་པོ་མང་པོ་ཅིག་ཡག་པོ་ཡོད་ཟེར་ནས་བསྔགས་བརྗོད་གནང་མཁན་མང་པོ་ཅིག་ཡོད། ད་ག་ཚོད་བསྔགས་བརྗོད་ཡོད་ན་ད་ཆ་ཚང་ཅིག་གོང་ས་མཆོག་གི་གཟིགས་པའི་དབང་གིས་བཀའ་དྲིན་རང་གི་རེད་ཟེར་ནས་དུས་རྟག་ཏུ་བསམ་གྱི་ཡོད་ཡིན་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཕྲུ་གུ་ཚོ་ལ་ད་གོང་ས་མཆོག་གིས་ད་ང་ཚོ་མ་འོངས་པ་བོད་ཀྱི་སོན་རྩ་ཚོ་ལ་ང་ཚོ་དེ་ལ་ཕེབས་མཁན་ཚང་མ་གཞོན་སྐྱེས་བྱས། འདི་ལས་ལྷག་ཅིག་དུས་རྟག་ཏུ་ག་རེ་གལ་ཆེན་པོ་ཚོར་གྱི་ཡོད་ལབ་ན། ཕྲུ་གུ་ཚོ་འདི་ནས་ཐོན་བྱས་ནས་རྒྱ་གར་སྤྱི་ཚོགས་ནང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་དང་ད་བོད་པའི་སྤྱི་ཚོགས་ནང་ལ་ད་ལས་ཀ་གི་ཇོབ་པི་ལེ་སི་མེན་ཊི་འདྲ་བོ་བྱས་ན་འདི་མང་པོ་ཅིག་གོ་སྐབས་རག་གི་མེད་དུས། མང་ཆེ་བ་ཅིག་ད་ད་ལྟའི་ཆ་ལ་ཕྱི་ལོགས་ཀྱི་ཚོགས་པ་མཉམ་དུ་འདུག་ཕེབས་དགོས་དུས། དུས་རྟག་ཏུ་ཕྲུ་གུ་ཚོ་ལ་འདི་ནས་འདི་གང་ལ་སྦྱོང་བརྡར་སྤྲད་ལ་དམིགས་བསལ་གྱི་ང་ཚོ་ དུས་རྟག་ཏུ་ཨ་ནི་ཕྲུ་གུ་ཚོ་ལ་ལམ་སྟོན་བྱས་པའི་མི་བཟང་པོ་ད་གལ་ཆེ་ཤོས་དེ་མི་བཟང་པོ་ག་འདྲ་བྱེད་དགོས་རེད་ཟེར་ནས་གོང་ས་མཆོག་གིས་ག་དུས་ན་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་ཡོད་རེད། བཀའ་སློབ་གནང་བསྡད་ཡོད་རེད། འདི་རང་སྒང་ལ་འཇུག་བྱས་ནས་རང་ཕྲུ་གུ་ཚོ་ལ་མི་ཡག་པོ་ཅིག་སློབ་སྦྱོང་བྱས་གཅིག་པོ་མིན་པ་མཉམ་དུ་ལ། How to be a good human being ལབ་ཡ་ཅིག་འདི་ང་ཚོས་ག་དུས་ནས་འབད་བརྩོན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། འདི་འབད་བརྩོན་ཞུ་སྟངས་དེ་གོང་ས་མཆོག་གི་བཀའ་སློབ་བརྒྱུད་ནས་དང་། ཨ་ནི་ཕྲུ་གུ་ཚོ་ལ་ཨེག་ཊི་བི་ཊི་གང་བྱུང་མང་བྱུང་དང་། འདིའི་སྒང་ལ་ཡང་སེ་ཡང་སེ་དྲན་གསོ་བླངས་བྱས་ནས་ང་ཚོ་བོད་པ་ཅིག་ཡིན་པ་དང་། དེ་ལས་ལྷག་མི་བཟང་པོ་ཅིག་བྱེད་དགོས་ཡ་དེ་ཚོ་ང་ཚོ་ལས་བྱེད་རྣམ་པ་ཚོ་གིས་ན་ཨེག་ཊི་བི་ཊི་དང་ལ་ད་བཀའ་སློབ་ལམ་སྟོན་གང་ཐུབ་ནས་མུ་མཐུད་ནས་དུས་དང་རྣམ་པ་ཀུན་ཏུ་འདུག་སེ་གནང་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་སློབ་གྲྭ་འདི་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་འདི་སྤྱིར་བཏང་གི་ཨ་མ་ལགས་ཀྱི་དགོངས་བཞེད་ལོ་མང་པོའི་གི་སྔོན་ནས་དེ་འདྲའི་གི་འཆར་གཞི་ཡོད་པ་ཞིག་རེད། འདི་ཚོགས་འདུ་རིམ་པ་ཁག་ཁ་ཤས་ནང་ལ་ནི་གོ་བསྡུར་བྱས། འདི་ནས་2004་གི་སྐབས་དེ་ལ་ནི་སློབ་གྲྭ་འདིའི་ནང་ལ་ནི་དབུ་འབྱེད་ཀྱི་མཛད་སྒོ་འདི་གི་ཐོག་ནས་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་69་གི་འཁྲུངས་སྐར་སྐབས་དེ་ལ་ནི་ཕྲུ་གུ་ཐོག་མ་དེ་འཛུལ་ཞུགས་བྱས་པ་རེད། འདི་སྐབས་དེ་ལ་ང་རང་ཚོ་གི་སློབ་ཕྲུག་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་བོད་ཁྱིམ་ཚང་མ་ནས་འདུག་སེ་བདམས་སྒྲུག་བྱས། དེ་ལ་སློབ་ཕྲུག་གྲངས་འདི་196་འདུག་སེ་སླེབས་པ་རེད། འདི་མཉམ་པོ་ལ་ལས་བྱེད་26་གཅིག་བྱས། ཨ་ནི་དགེ་ཆེ་གཅིག་བྱས། ཁྱོན་བསྡོམས་སློབ་ཕྲུག་དང་གྲངས་ཀ་བརྩིས་པ་ཡིན་ན་སློབ་ཕྲུག་འདི་196་བྱས། ཨ་ནི་ལས་བྱེད་27་ནས་ཨ་ནི་འདུག་སེ་སློབ་གྲྭ་ཐོག་མ་འདུག་སེ་འགོ་བཙུགས་པ་རེད། འདི་ནས་རྒྱ་གར་གྱི་རྒྱལ་ཡོངས་ཀྱི་ངོས་འཛིན་དེ་ཐོབ་དགོས་དུས་ཀ་ནས་ཨ་ནི་2005་གི་ལོ་སྐབས་དེ་ལ་ཨ་ནི་འཛིན་གྲྭ་10་པའི་གི་ཡིག་ཚད་ཀྱི་ལག་ཁྱེར་འདུག་སེ་ནས་གཏན་འབེབས་བྱུང་ཐུབ་པ་རེད། ཨ་ནི་2009་ལ་ཨ་ནི་འཛིན་གྲྭ་12་ཀྱི་ལག་ཁྱེར་དེ་འདུག་སེ་ནས་རྒྱ་གར་གཞུང་ལ་ངོས་འཛིན་བྱས་བྱས། ང་རང་ཚོ་གི་ད་ལྟ་བར་དུ་ད་སློབ་ཕྲུག་ག་ཚོད་ཐོན་ཕྱིན་པ་རེད་ཟེར་ན། ཁྱོན་བསྡོམས་གྲངས་ཀ་འདི་789་ད་དེ་ནས་སློབ་གྲྭ་ནས་ཐོན་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་ཡིན་པ་ན་ང་རང་ཚོ་ཕྲུ་གུ་371་ཡོད་རེད། ཨ་ནི་ལས་བྱེད་57་འདུག་བྱས། ཨ་ནི་ང་ཚོ་དེ་ཁྱིམ་ཚང་བཞི་དང་སྡོད་ཁང་གཉིས་ཡོད་རེད། དེ་ཨ་ད་འཛིན་གྲྭ་ཡོད་པ་དེ་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་འདི་བར་དུ་རེད། 12་བར་དུ། འཛིན་གྲྭ་དྲུག་པ་དེ་ང་རང་ཚོ་བོད་ཁྱིམ་ཚང་མའི་ནང་ལོགས་ནས་ཨ་ནི་ཕྲུ་གུ་དྲག་གྲས་དེ་ཚང་མ་ཅིག་བསྡུ་རུབ་བྱས། དེ་ང་རང་ཚོ་ཚོད་ལྟའི་ཡིག་ཚད་ཅིག་བཏང་གི་ཡོད་རེད། དེ་ཚོད་ཞུགས་ཡིག་ཚད་འདི་གི་གྲུབ་འབྲས་ལ་གཞི་བཞག་བྱས་ན་ང་ཚོ་དེ་ཕྲུ་གུ་60་ཅིག་ཡར་ཚུར་ལེན་གྱི་ཡོད་རེད། ཨ་ནི་འཛིན་གྲྭ་12་ཡིན་པ་ཡིན་ན། ང་རང་ཚོ་གི་ལོ་གསུམ་གྱི་ཡིག་ཚད་ཀྱི་ཞིབ་འཇུག་བྱས། འཛིན་གྲྭ་བརྒྱད་པ། འཛིན་གྲྭ་དགུ་པ། འཛིན་གྲྭ་10་པ་དེའི་གི་ཡིག་ཚད་ཞིབ་འཇུག་བྱས་བྱས། དེའི་ནང་ལོགས་ནས་ཕྲུ་གུ་རྩེ་ཕུད་དེ་ཚོ་དེ་ཕྲུ་གུ་80་ཅིག་ང་ཚོ་དེ་ལེན་གྱི་ཡོད་རེད། འཛིན་གྲྭ་11་སྐབས་དེ་ལ། ད་ཉེ་ཆར་ཕྱིས་སུ་ང་རང་ཚོ་ཡང་བོད་ཁྱིམ་མ་ཡིན་པའི་གི་སློབ་གྲྭ་ཁག་རེད། སློབ་ཕྲུག་ཁག་དེ་ཚོ་ལ་འདུག་སེ་ཡང་སྒོ་ཅིག་ཕྱེ་བསྡད་ཡོད་རེད། དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ད་ང་རང་ཚོ་གི་བོད་པ་ཡིན་ཚར་བའི་རྗེས་ལ་ད། འདི་ལས་ལྷག་གི་བཀའ་དྲིན་ད་གས་བསམ་ཡས་ཞིག་འོ་ན་ས་བོད་པ་ཡིན་ཚར་བའི་རྗེས་ལ་ཁོ་བཀའ་དྲིན་ཆེ་ཤོས་འདི་ད་ཚང་མས་བརྩིས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་བཙན་བྱོལ་ནང་སླེབས་པའི་གི་ད་ག་རང་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་མཛད་པ་དེ་འདི་ནས་བསྐྱངས་ཚར་བ་རེད། ག་ཚོད་དེ་སྐྱབས་མགོན་རིན་པོ་ཆེ་འདི་རྒྱ་གར་ནང་ཕེབས་མེད་པ་ཡིན་ན། ཨ་ནི་ང་རང་ཚོ་ད་འདི་འདྲའི་གི་སློབ་གྲྭ་རེད། དགོན་སྡེ་ཁག་རེད། གྲྭ་ཚང་ད་འདི་ཚང་མ་ཁོ་ང་རང་ཚོ་བཙན་བྱོལ་གཞུང་ཡིན་པ་ནས་ཁོ་གནས་སྟངས་ཆགས་ཡ་ཁོ་རང་ཡོད་མ་རེད། བྱས་ཙང་ ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་འདི་འདྲ་དགོངས་བཞེད་ཞིག་གི་ཐོག་ནས་ཡིན་པ་ནས་ང་ཚོ་མུ་མཐུད་བྱས་ཉི་མ་རྟག་པར་ཞིག་རང་ཚོ་སློབ་ཕྲུག་ཚོ་ག་རེ་ལམ་སྟོན་འདུག་སེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། ལས་འཆར་མང་པོ་ཆགས་འདུག་དེ་གི་དགོངས་བཞེད་ཚེ་ན་རང་ཚོ་མུ་མཐུད་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར། དེ་ཡོད་དུས་ག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་འདི་ང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་ནམ་ཡང་བརྗེད་མེད་དེ་ངེས་ཀྱི་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨོ་ཐོག་མར་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་འདི་ད་ལྟ་རྒྱབ་ལྗོངས་གནས་སྟངས་འདྲ་བོ་ཞིག་བལྟས་པ་ཡིན་པ་ཡིན་ན། ཨ་ནི་ཕྱི་ལོ་1970སྐབས་ཐོག་ལ་ཨ་ནི་ད་ལྟ་ང་ཚོ་ཀུ་ལུ་ཝེ་ལི་འདི་གི་ཉེ་འགྲམ་ལ་ད་གང་ཅི་བོད་པ་མང་པོ་ཅིག་ལམ་ཁ་བཟོ་ཡ་གི་འདི་འདྲའི་གནས་སྟངས་བྱུང་བའི་གི་ཐོག་ནས་ཨ་ནི་དམིགས་བསལ་རྒྱལ་བ་རིན་པོ་ཆེ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་སློབ་གྲྭ་ཐོག་མ་དེ་70སྐབས་ཐོག་ལ་ཨ་ནི་ཕ་གི་པ་ཏི་ཀུ་ལུ་ལ་འདུག་ཅེས་སློབ་གྲྭ་བརྒྱབ་བཞག་རྒྱུ་ཅིག་རེད་ཤག་ཨ་ནི་བར་དེ་ཀུ་ལུ་གི་སྡེ་ཚན་དེའི་གཡས་གཡོན་ལ་རྒྱུག་ཆུ་བི་ཨས་དེ་དམིགས་བསལ་གྱི་ཆར་དུས་སྐབས་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཆེན་པོ་ཆགས་བྱས་དེའི་གཡས་གཡོན་ལ་གནོད་སྐྱོན་མང་པོ་ཡོང་གི་འདུག་བ། ཨ་ནི་ཕ་གི་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རེད། སྤྱི་ཁྱབ་ཡིག་ཚང་རེད། ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་དེ་ད་ལྟ་ང་ཚོ་སྦིར་དང་ཅོན་ཏ་ར་གི་ས་ཁུལ་ནང་ལོགས་ལ་ཨ་ནི་ས་ཆ་དེ་ཚོ་གཟིགས་བྱས། ཨ་ནི་འདི་ས་ཆ་དེ་ད་ལྟ་ང་ཚོ་སྡེ་དགེ་ཁྱབ་ཁོངས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། ས་ཆ་ཨེ་ཀ་14དང་ཕྱེད་ཀ་ཡོད་རེད། ཨ་ནི་འདི་ས་ཆ་དེ་ལ་ཨ་ནི་ད་སློབ་གྲྭ་འདི་ཚུར་སྤོས་ཐུབ་ན་བསམ་བྱས། མཐའ་མ་དེ་སྤྱི་ཟླ་11ཚེས་21 2004ལོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་། ཨ་ནི་དེ་སློབ་གྲྭ་དབུ་འབྱེད་གནང་བྱས། འོ་དེ་འདྲས་ཅིག་བྱུང་ཤག་པ་ཏི་ཀུ་ལུ་ཡོད་པའི་སྐབས་ཐོག་ལ་འཛིན་གྲྭ་བརྒྱད་པ་བར་དུ་མ་གཏོགས་ཡོད་མ་རེད། ད་ཡིན་ན་ས་ཆ་དེ་ཆེན་པོ་བྱས་མཐུན་རྐྱེན་དང་དེ་ཚོ་ཆ་ཚང་བལྟས་ཡོང་དུས་སྒང་ལ་ཨ་ནི་2007ལ་རྒྱ་གར་རྒྱལ་ཡོངས་CBSEལ་དེབ་སྐྱེལ་བྱས། 2009ལ་ཐོན། 2009ལ་ཐོན་པ་དེ་ཕྲུ་གུ་ཕལ་ཆེར་70དོན་གྲངས་ཅིག་ཐོན་ཤག་ད་ད་ལྟ་2023བར་དུ་རྩིས་བརྒྱབ་ཡོང་དུས་སྒང་ལ་ཕྲུ་གུ་1125ཅིག་ད་འཛིན་གྲྭ་10པ་ཐོན་པ་ཅིག་འདུག་བྱུང་ཤག་ཁ་ཤས་ཡང་ཕྱི་རྒྱལ་ཕེབས་པ་དང་ཁ་ཤས་དེ་མིན་པའི་གི་སློབ་གྲྭའི་གི་ད་གང་ཅི་གནས་མ་ཐུབ་པའི་གི་གནས་སྟངས་བྱུང་ཆོག་དེ་ཚོ་ཆ་ཚང་ཅིག་བསྡོམས་པ་ཡིན་པ་ཡིན་ན་2500འདྲ་བོ་ཅིག་འདུག་བྱུང་ཤག་ཅེས་བྱས་ཞུ་ཡ་ཡིན། 2023ནང་ལོགས་ལ་ཕྲུ་གུ་གྲངས་འབོར་ཆ་བཞག་པ་ཡིན་ན་467ཡོད། འདི་ནང་ལོགས་ལ་ད་སློབ་གྲྭ་གཞན་དང་མ་འདྲ་བ་ཅིག་དམིགས་བསལ་སློབ་གྲྭ་བྱས་བྱས་ཅིག་དབང་པོའི་ཐོག་ནས་རེད། དེ་ནང་བཞིན་གྱི་སེམས་ཁམས་ཀྱི་ཐོག་ནས་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཕྲུ་གུ་དཀའ་ངལ་ཡོད་དེ་ངས་འོ་དེ་ཚོ་རིགས་དེ་ཚོ་ད་མ་གི་སློབ་སྦྱོང་མཉམ་དུ་ལ་ཨ་ནི་ཅིག་ཕ་གི་འཕྲོད་བསྟེན་ཐོག་ནས་རེད། དེ་ནང་བཞིན་གྱི་ཅིག་ད་ད་ལྟ་ཕི་ཛོ་ཐེ་ར་པི་དང་དེ་ནང་བཞིན་གྱི་ཡང་ལག་ཤེས་དང་དེ་འདྲའི་གི་ཐོག་ལ་གོ་སྐབས་ཡོད་བསྡད་པ་ཅིག་འདུག་ཆགས་བསྡད་ཡོད་ཅེས་བྱས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ང་ཚོ་སློབ་གྲྭ་ནང་Snow Lion Children's Foundationལབ་ཀྱི་རེད། འདི་བརྒྱུད་ནས་ང་ཚོ་ད་ལྟ་ང་ཚོ་ཕྱུགས་གསོ་ཁང་ཅིག་འདུག་བྱས་བྱས་མཐུན་རྐྱེན་ཅིག་སྦྱར་ཡོད་རེད། ཨ་ནི་ད་ལྟ་ཕྲུ་གུ་467ལ་ང་ཚོ་གནང་རྐྱང་གནང་རྐྱང་འོ་མ་གི་ལཱས་གཅིག་གཅིག་ང་ཚོ་འདུག་ཕུལ་ཐུབ་ཡ་གི་འདི་འདྲའི་ཆགས་ཀྱི་ཡོད། ང་ཚོ་སློབ་གྲྭ་འདི་ནང་ལོགས་ལ་ཡང་ཅིག་ད་སློབ་སྦྱོང་མ་འདྲ་ཅིག་སྤྲད་བསྡད་ཡ་འདི་ད་ཅིག་བོད་པའི་གི་རིག་གཞུང་ཆོས་གོམས་གཤིས་འོ་འདི་ནང་བཞིན་གྱི་ཅིག་ད་གང་ཅི་ཡ་རབས་བཟང་སྤྱོད་དེ་འདྲའི་ཐོག་ལ་སློབ་གྲྭ་འདི་ནང་ལོགས་ལ་ལས་རིམ་འདྲ་མིན་འདུག་བྱས་བྱས་སྤེལ་བསྡད་པ་འདུག་ཡོང་གི་ཡོད། ད་ང་ཚོ་བོད་ཡིག་ཐོག་ལ་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་འདི་ང་ཚོ་བསམ་བློ་ཆ་ཚང་ཅིག་ཨ་ནི་ཁ་གཅིག་གྲགས་འདྲ་བོ་ཅིག་རེད་ཤག་སློབ་གྲྭ་འདི་ནང་ལོགས་ལ་ཅིག་ད་ད་ལྟ་དུས་ཚོད་ལ་བརྒྱ་ཆ་ད་ཕལ་ཆེར་50མ་ཟིན་པ་ཅིག་ཧི་མ་ལ་ཡའི་ཕྲུ་གུ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་ཚོའི་ཕར་རྒྱབ་ལྗོངས་དུ་བལྟས་ཡོང་དུས་སྒང་ལ་ཨ་ནི་ཧི་མ་ལ་ཡའི་ཕྲུ་གུ་འདི་ཚོ་ང་ཚོ་མང་པོ་བྱས་བོད་ཡིག་སྦྱང་ས་གི་སློབ་གྲྭ་མེད་པ་བྱས། འདི་ནང་བཞིན་གྱི་ཡང་ང་ཚོ་བོད་པའི་ཕྲུ་གུ་འདི་ཚོ་ཡོང་པ་ཡིན་པ་ཡིན་ན་ཨ་ནི་ཅིག་ཁ་ཐོར་གཞིས་ཆགས་རེད། འདི་ནང་བཞིན་གྱི་ཁ་ཐོར་རྒྱལ་ས་དང་དེ་འདྲའི་གི་ཐོག་ནས་ཕྲུ་གུ་ད་ཕ་མའི་ཕྲུ་གུ་བོད་པའི་ཕྲུ་གུ་ཚུར་ཡོང་གི་ཡོད་དུས་སྒང་ལ་ད་གང་ཅི་བོད་ཡིག་ཐོག་ལ་ཁོང་ཚོ་ཏོག་ཙམ་གི་གོ་སྐབས་ཅིག་མ་རག་པའི་གནས་སྟངས་ཐོག་ནས་ཨ་ནི་སློབ་གྲྭ་འདི་ནང་ལོགས་ལ་ད་དེའི་གོ་སྐབས་ཆེན་པོ་ཅིག་ང་ཚོ་གི་སློབ་གྲྭའི་ངོས་ནས་ཕུལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ད་སློབ་གྲྭ་ནང་ལོགས་ལ་ང་ཚོ་འཛིན་གྲྭ་ནང་ལ་སློབ་ཚན་ཁྲིད་ཡས་ཡིན་པ་ཡིན་ན་རེད། འདི་ནང་བཞིན་གྱི་སློབ་ཚན་འཆར་འགོད་བྱེད་ཡས་ཡིན་པ་ཡིན་ན་རེད། དེ་ནང་བཞིན་གྱི་འཛིན་གྲྭ་གྲོལ་ཚར་ནས་རེད། ཁྱིམ་ཚང་ནང་ལོགས་ལ་ཁོར་ཡུག་རེད། གཡས་གཡོན་ཅིག་ང་ཚོ་རྒྱ་ལམ་དེ་ཚོ་ནང་ལོགས་ལ་ཅིག་གང་ཅི་སྦྱང་ཡ་ག་རེ་ཡོད་པ་དེ་ཆ་ཚང་ཅིག་བོད་ཡིག་ནང་ལོགས་སྦྱང་ཡ་ཐོག་ལ་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ང་ཚོ་འཆར་གཞི་འདུག་ཅིག་ལོ་5འཆར་གཞི་ཅིག་བསྒྲིགས་ཡོད། གཙོ་བོ་ད་རྒན་ལགས་རྣམ་པས་ཀྱི་དཀའ་ལས་བརྒྱབ་བྱས་ཨ་ནི་དམིགས་བསལ་གྱི་བོད་ཡིག་སྐྱོ་བོ་ཡོད་ཀྱོག་དེ་ཚོ་ལ་སྔ་དགོང་ཨ་ནི་ཅིག་ཁོང་ཚོ་ལ་དུས་ཚོད་བཏང་ཨ་ནི་མ་ཤེས་པ་དེ་ཚོ་ཤེས་པ་བཟོས། འབྲི་ཀློག་བསླབ། དེ་ནང་བཞིན་གྱི་ཡིག་གཟུགས་བསླབ་བྱས་བྱས་ད་གང་ཅི་ཁོང་ཚོ་དེ་འདྲའི་གི་དུས་ཚོད་བཏོན་པའི་གི་ཐོག་ནས་ད་ལན་ང་ཚོ་ད་2023གི་དུས་ཚོད་དང་པོའི་གི་ཡིག་ཚད་གྲུབ་འབྲས་ནང་ལོགས་ལ་བོད་ཡིག་གི་གནས་ཚད་འདི་དཔེ་ཡག་པོ་འདུག་སྔས་མ་ལས་ལྷག་འདུག་བྱས་བྱས་བྱུང་ཤག་འདི་ཡི་སྟེང་ངས་གྲུབ་འབྲས་ཆེན་པོ་ཅིག་མཐོང་པའི་གི་ཨ་ནི་ངོས་འཛིན་ཞུ་གི་ཡོད་བྱས་བྱས་ཞུ་ཡས་ཡིན། ད་ང་ཚོ་བོད་ཁྱིམ་སློབ་གྲྭ་ཙམ་མ་རེད། ད་བོད་པའི་སློབ་གྲྭ་ཆ་ཚང་ཨ་ནི་གཅིག་བོད་པའི་གཞིས་ཆགས་དང་དགོན་པ་དང་ཚང་མ་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་གཙོ་བོ་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོའི་ད་གང་ཅི་ཁོག་པའི་སྙིང་དང་ལྟ་བའི་མིག་དེ་ད་རྒྱལ་བ་རིན་པོ་ཆེ་ཁོང་དུ་ཆགས་བསྡད་ཀྱི་ཡོད་དུས་ད་ཁོང་གི་བཀའ་སློབ་ལམ་སྟོན་འདི་ང་ཚོ་ད་དངོས་གནས་བྱས་ང་ཚོའི་ཉི་མ་ཉི་མ་སློབ་གྲྭའི་ནང་ལོགས་ལ་བྱེད་ཤག་ནང་ལོགས་ལ་འདི་ཚོ་རིགས་དེ་ཚོ་སེམས་པ་ནང་ལ་ཡོད་པའི་གི་ཐོག་ནས་ལས་འགུལ་འདྲ་མིན་འདུག་བྱས་བྱས་སློབ་གྲྭ་ནང་ལ་སྤེལ་གྱི་ཡོད་རེད། བྱས་ཙང་འདི་ནང་ལོགས་ནས་ད་ད་ལྟ་ང་ཚོ་གལ་ཆེ་གཅིག་དེ་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་ཐུགས་ཀྱི་དམ་བཅའ་ཆེན་པོ་བཞི་དེ་ང་ཚོ་འདི་ནས་ད་ལག་བསྟར་ག་ཚོད་སློབ་གྲྭའི་ངོས་ནས་ཞུ་ཐུབ་ཡས་ལ་འདུག་བྱས་བྱས་འབད་བརྩོན་ཞུ་གི་ཡོད། སློབ་གྲྭ་འདི་ད་གཅིག་ཚགས་ཚུད་པོ་ཡོང་ཡས་དང་འདི་ནང་བཞིན་གྱི་སློབ་གྲྭ་འདི་གོང་འཕེལ་ཡོང་ཐུབ་ཡས་འདི་གཙོ་ཆེ་ཤོས་འདི་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་ལ་བལྟས་བྱས་ང་ཚོ་འདུག་བྱས་ལས་ཀ་བྱེད་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ང་ཚོ་འདི་ག་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་2008་ལོ་ལ་དབུ་བརྙེས་པ་ཅིག་རེད། ད་དབུ་བཙུགས་འདི་བུ་གསོ་ཁང་གི་ཨ་ནི་དབང་ནས་རྒྱག་ཐུབ་པ་ཅིག་རེད། ད་འདི་རྒྱག་དགོས་པའི་གཙོ་བོ་རྒྱུ་མཚན་ལ་ནི་ད་གཙོ་བོ་གི་དགོས་དམིགས་འདྲ་བོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་ནས་བོད་པ་རང་གི་ཨ་ནི་མཐོ་རིམ་སློབ་གྲྭ་ཅིག་ཁང་སློབ་གཉེར་ཁང་ཅིག་ཡོད་པ། ཨ་ནི་སློབ་གཉེར་ཁང་འདི་ནང་ལ་ཨ་ནི་ཡང་ཅིག་བོད་སྐད་དང་བོད་ཡིག་དང་ཨ་ནི་བོད་པའི་རིག་གཞུང་ཨ་ནི་ནང་ཆོས་འདུག་སེ་སྦྱང་ཡས་ཡོད་པའི་གི་དེ་འདྲས་ཀྱི་མཐུན་རྐྱེན་ཡོད་པའི་ཅིག་དགོངས་པ་བཞེས་ནས། ཨ་ནི་དེ་ལ་དམིགས་བསལ་གྱི་ད་ཅིག་བོད་ཁྱིམ་དང་ལྷག་པར་དུ་ཨ་ནི་ཨ་མ་རྗེ་བཙུན་པད་མ་ནས་ཐུགས་ཁུར་བཞེས་ནས་རེད་བ། ཨ་ནི་འདུག་སེ་རྒྱག་གནང་བ་ཅིག་རེད། ང་ཚོའི་གི་འདི་ཡུལ་སྐོར་དང་ད་འདི་ནང་བཞིན་གྱི་འདི་གི་ཡུལ་ལྗོངས་དང་དེ་ཚོ་ཅིག་གཟིགས་པ་ཡིན་ན་ནི་ཨ་ནི་དཔེ་ཐུགས་བསམ་ཆེན་པོ་བློ་ཁོག་ཆེན་པོ་ཞེ་པོ་ཞིག་ཐོག་ནས་ཨ་ནི་རྒྱག་བཞིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་ཅིག་འདས་པའི་ཆ་ནས་ལོ་རྒྱུས་ཐུང་ཐུང་ཅིག་ཞུས་པ་ཡིན་ན་ནི་2008་ནས་ཡར་འགོ་བཙུགས་སློབ་ཕྲུག་71་བྱས་ཏེ་ཕལ་ཆེར་ཨ་ནི་དགེ་རྒན་ཡོན་སྦྱོང་བྱས་ནས་འདུག་སེ་མར་སླེབས་ཤག་དེ་ནས་ཨ་ནི་རིམ་པས་བྱས་ནས་ང་ཚོ་2012་ལོ་ལ་ཨ་ནི་མེ་སོར་གཙུག་ལག་སློབ་གཉེར་ཁང་བར་ལ་ངོས་ལེན་ཐོབ་ནས་ཨ་ནི་2018་བར་དུ་ང་ཚོ་མེ་སོར་གཙུག་ལག་སློབ་གཉེར་ཁང་བར་ལ་བཞུགས་བསྡད་རེད། དེའི་རྗེས་ལ་ཨ་ནི་ཕྱིས་སུ་ཨ་ནི་UGC་གི་བར་ནས་ཨ་ནི་ཅིག་སྒྲིག་འཛུགས་ཐོག་ནས་ཨ་ནི་ཡང་ང་ཚོའི་ཁྱབ་ཁོངས་དེ་ཨ་ནི་སྦེང་ལོར་གཙུག་ལག་སློབ་གཉེར་ཁང་བར་རེད་འདུག་ལབ་ནས་ཨ་ནི་ང་ཚོ་སྦེང་ལོར་གཙུག་ལག་སློབ་གཉེར་ཁང་ལ་ཕར་2018་ནས་འདུག་འགོ་བཙུགས་རེད། ད་དེ་རིམ་པས་བྱས་ནས་2008་ནས་བྱས་ནས་ད་ལྟ་བར་དུ་སློབ་ཕྲུག་ཐོན་པ་གང་ལ་བྱས་ན་1000་ལྷག་ཅིག་ད་ལྟ་ཐོན་ཤག་ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་ཨ་ནི་སློབ་ཕྲུག་བསྡོམས་པའི་ཐོག་ནས་ད་250་མན་ཞིག་ད་ལྟ་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ད་ལྟ་ཅིག་ཡང་དགེ་འདུན་པ་18་ཅིག་ང་ཚོ་དེ་དབྱིན་ཇི་སྦྱང་གནང་གི་ཡོད་རེད། ཨ་ནི་དེའི་ནང་ལ་སློབ་སྦྱོང་དམིགས་བསལ་སྤྲད་ཐུབ་ཡ་དེ་བོད་ཡིག་གི་ཨ་ནི་ཆེད་སྦྱོང་སྡེ་ཚན་ལ་ད་Specialization་ཨ་ནི་ད་འདི་ང་ཚོས་བོད་ཡིག་རང་གི་ཐོག་ནས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་གཙུག་ལག་རབ་འབྱམས་པ་འདི་ནང་བཞིན་འབུམ་རམས་པ་བར་དུ་ཨ་ནི་ཐོན་ཐུབ་ཡ་ཡོད་རེད། ཉེ་བའི་ཆ་ལ་ཅིག་2023་གྱི་ཕྱི་ཟླ་11་ནང་ལ་ང་ཚོ་འབུམ་རམས་པ་གི་ཨ་ནི་སྐབས་དང་པོ་དེ་ཡང་ཐོན་ཐུབ་ཡོད་རེད། ད་དེ་ཐོན་དུས་ཙམ་པ་ལ་ཨ་ནི་བུ་གསོ་ཁང་གི་དབང་ནས་ད་ཅིག་དང་པོ་བུ་གསོ་ཁང་ཨ་ནི་དམའ་རིམ་ནས་བྱས་ནས་སློབ་སྦྱོང་དམའ་རིམ་ནས་བྱས་ནས་ཨ་ནི་སློབ་སྦྱོང་ཚད་མཐོ་ཤོས་འབུམ་རམས་པ་ཡིན་དུས་ད་དེ་འདྲས་ཅིག་སྤྲད་ཐུབ་ཡས་ཀྱི་ཨ་ནི་མཐུན་འགྱུར་སྦྱར་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་ལ་ད་ཅིག་ཕྱོགས་གཞན་པ་ཅིག་ནས་ཞུས་པ་ན་ཡང་དེང་དུས་ཀྱི་སློབ་སྦྱོང་ནས་དེང་དུས་ཀྱི་ལག་ཁྱེར་ཨ་ནི་དེ་ཡིན་པ་ན་ཉེ་བའི་གཙུག་ལག་རབ་འབྱམས་པའི་ཐོག་ལ་ཨ་ནི་ང་ཚོ་བྱུང་རིག་རེད། རྩོམ་རིག་རེད། གློག་ཀླད་སྡེ་ཚན་དང་བྱས་ནས་ང་ཚོ་སློབ་ཚན་སྣ་ཁ་བཞི་ཅིག་ཨ་ནི་ཕུལ་ཐུབ་ཀྱི་ཡོད་རེད། ད་ད་ལྟ་ང་ཚོ་སྡེ་ཚན་གཉིས་དེང་དུས་དང་ད་ལྟ་དེ་ཆེད་སྦྱོང་སྡེ་ཚན་གཉིས་ཀ་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་འོག་ལ་ཨ་ནི་ཅིག་མཐོ་སློབ་ག་འདྲས་བྱས་ནས་འདི་དང་འདྲ་འདྲ་བྱས་ནས་ཨ་ནི་འདུག་སེ་ཅིག་ཕུལ་ཐུབ་པ་བྱུང་དགོས་རེད། ད་ལྟ་མཐུན་རྐྱེན་ཆ་བཞག་པ་ཡིན་ན་ང་ཚོ་ད་སློབ་གཉེར་ཁང་སྣ་ཁ་བིལ་ཌིང་གསུམ་ཡོད་རེད། དེ་ནང་བཞིན་སྡོད་ཁང་བིལ་ཌིང་གསུམ། ཨ་ནི་བུ་ཉལ་ཁང་བུ་མོ་ཉལ་ཁང་དེ་ནང་བཞིན་གྱི་ཡང་གཙུག་ལག་རབ་འབྱམས་པ་གི་བཞུགས་ས་ཁག་ཁག་ཡོད་པ། ཨ་ནི་ཕ་གིའི་དཀྱིལ་དེ་ལ་ཨ་ནི་ང་ཚོའི་གི་ཨ་ནི་ཞལ་ལག་མཆོད་ས་ཡོད་པ། ཨ་ནི་དེ་ནང་བཞིན་ཡུལ་ལྗོངས་གང་ས་ནང་ལ་ཨ་ནི་ཤིང་སྡོང་དང་ཨ་ནི་ལམ་ཁ་དེ་ཚོ་རྒྱ་ཆེན་པོ་ཞེ་པོ་ཞིག་བཟོས་ནས་བྱས་ཙང་ཅིག་མཐུན་རྐྱེན་ཆ་ནས་ཡིན་པ་ཡིན་ན་ཅིག་མཐོ་རིམ་སློབ་གཉེར་ཁང་ག་འདྲས་བྱས་པ་ན་གཙུག་ལག་སློབ་གཉེར་ཁང་ག་འདྲས་བྱས་པ་ན་འདི་དང་འདྲ་འདྲ་འདྲ་བོ་ཅིག་ང་ཚོ་ཡོད་བསམ་ཡ་ཅིག་ཡོད། ད་རྒྱལ་བ་རིན་པོ་ཆེ་གི་རྩ་ཆེ་ཆུང་ད་འདི་ཐོག་ལ་ད་འགྲེལ་བཤད་ད་ཕལ་ཆེར་ད་ངས་འགྲེལ་བཤད་བརྒྱབ་ན་ང་ཆུང་ཆུང་ཞེ་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་འགྲེལ་བཤད། ད་ཡིན་ནའི་ང་ཚོའི་དེ་མཐོ་སློབ་དེ་གི་དང་པོ་བྱུང་བའི་གི་ས་བོན་ནས་བྱས་ནས་ཆ་ཚང་ད་རྒྱལ་བ་རིན་པོ་ཆེ་རང་ནས་ཨ་ནི་བྱུང་བ་ཅིག་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ད་དེ་དམིགས་བསལ་གྱི་ནང་ཆོས་དང་ང་ཚོའི་བོད་ཀྱི་རིག་གཞུང་དང་དེ་ནང་བཞིན་སྐད་ཡིག་དེ་ཨ་ནི་སྲུང་སྐྱོབ་བྱས་ཏེ་གལ་ཆེ་ཤོས་ཡིན་པའི་གི་བཀའ་སློབ་ཕེབས་པ་གཞིར་བཟུང་བྱས་ནས་ད་ད་ལྟ་ང་ཚོ་མཐོ་སློབ་དེ་འདྲས་ཅིག་བཙུགས་ཡོད་དུས་མཐོ་སློབ་དེའི་ནང་ལ་ད་དམིགས་བསལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་དེ་ལ་ཉེ་བའི་གཙུག་ལག་རབ་འབྱམས་པ་བྱས་པ་ཡིན་ན་མཐོ་སློབ་ག་འདྲས་ཅིག་ལ་བྱས་པ་ཡིན་ན་ང་ཚོ་ལག་ཁྱེར་གཅིག་པོ་ཡོད་རེད་དེ། མཉམ་དུ་ལ་ཡང་བོད་ཡིག་སྦྱང་ཡག་གི་གོ་སྐབས་དེ་ལ་སླེབས་བསྡད་ཡོད་རེད། བོད་ཡིག་དེ་ཡང་ཅིག་ང་ཚོས་ལོགས་སུ་བསླབ་ཡ་མེད་པར་སློབ་ཚན་རང་གི་ངོ་བོ་ཐོག་ནས་མར་སློབ་ཁྲིད་བྱེད་དུས་བོད་ཡིག་ཆེད་སྦྱོང་སྡེ་ཚན་ཡོད་རེད། དེ་ནང་བཞིན་གྱི་ཡང་ཅིག་དེང་དུས་ཀྱི་སློབ་སྦྱོང་བྱེད་དུས་BBA་ལ་དང་B.Com་ལ་BCA་དང་ལ་ད་ཚོང་རིག་དང་ག་རེ་བྱུང་བ་ནས་ར་ཁོང་ཚོ་ལ་ང་ཚོའི་གི་སྐད་ཡིག་གཉིས་སྦྱང་དགོས་དུས་ཙམ་པ་ལ་དབྱིན་ཇི་དང་མཉམ་དུ་བོད་ཡིག་སྦྱང་ཡའི་གོ་སྐབས་ཐོབ་ཀྱི་ཡོད་རེད། ད་འདི་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་ནང་ལ་སྐད་ཡིག་གཅིག་ནང་ལ་བོད་ཡིག་ཟེར་ནས་སླེབས་ཐུབ་ཡོད་རེད། ད་སྦེང་ལོར་གཙུག་ལག་སློབ་གཉེར་ནང་ལ་ཡོད་པའི་གི་ཕལ་ཆེར་མཐོ་སློབ་170་ལྷག་ཞིག་ཡོད་རེད། ཆ་ཚང་ལ་ང་ཚོ་བོད་ཡིག་ཨ་ནི་དུ་སློབ་ཁྲིད་བྱས་ན་བྱེད་ཐུབ་ཡས་ཀྱི་ཨ་ནི་ཅིག་ནུས་པ་ཅིག་བསྐྲུན་ཐུབ་ཡོད་རེད་ར། དེའི་གི་ཐོག་ནས་རེད། དེ་ནང་བཞིན་གྱི་ང་ཚོ་ཆེད་སྦྱོང་སྡེ་ཚན་ཐོག་ལ་བོད་ཡིག་གི་སྡེ་ཚན་ཡོད་དུས་ཙམ་པ་ལ་ཨ་ནི་ད་ཅིག་ཤེས་ཡོན་གྱི་ལྟེ་གནས་ཁང་དེ་འདྲས་ཅིག་བརྒྱབ་ནས་ད་མ་འོངས་པ་ལ་ཤེས་ཡོན་གྱི་ལྟེ་གནས་ཁང་འདི་ཨ་ནི་རྒྱ་ཆེ་རུ་འགྲོ་ཡས། ད་ལྟ་ཡིན་ན་ང་ཚོ་ཀོ་ལེཇ་ལ་ཡོད་ར། མཐོ་རིམ་སློབ་གཉེར་ཁང་གཅིག་པུ་ཟེར་བ་རེད། ཉེ་བའི་ད་ཆ་ལ་ད་ལོ་ཁ་ཤས་རྗེས་ལ་ང་ཚོ་ག་ལེ་ག་ལེ་རྒྱ་སྐྱེད་ཆགས་ནས་ང་ཚོ་ཡག་པོ་བྱུང་བ་ཡིན་ན་གཙུག་ལག་སློབ་གཉེར་ཁང་ཅིག་ཚུགས་ཆགས་ཐུབ་ཡས་ཀྱི་རེ་བ་དང་དེ་ནང་བཞིན་གྱི་མཐུན་རྐྱེན་ཆ་ཚང་ཅིག་ཚང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཐུགས་ཀྱི་ཨ་ནི་དམ་བཅའ་བཞི་ལ་ང་ཚོས་ཀྱི་དེ་ནས་ཨ་ནི་དམིགས་བསལ་གྱི་ཨ་ནི་ཡང་ཅིག་ཕར་ཞབས་འདེགས་ཞུ་ཡས་དང་དེ་ནང་བཞིན་ཁོ་རང་གི་ལམ་སྟོན་སྟོན་པ་ནང་བཞིན་ཡོང་ཐུབ་ཡས་ཀྱི་ཨ་ནི་ངེས་ཅན་ཞིག་རེད་བསམ་གྱི་འདུག་རེད་པ། འདི་ནང་བཞིན་གྱི་ཡང་ང་ཚོ་འདི་ནང་ལ་ཡང་ ཉེ་བའི་གཙུག་ལག་རབ་འབྱམས་པ་གནང་བསྡད་མཁན་གྱི་ཁོ་རང་ཚོ་མཐོ་སློབ་ནང་ཡོད་པ་ཆ་ཚང་ཅིག་ལ་གོ་སྐབས་ག་རེ་ཡོད་ཟེར་ན། ཡང་ནང་ཆོས་ཀྱི་ཡང་འཛིན་གྲྭ་ལེན་ཐུབ་པའི་གོ་སྐབས་ཡོད་རེད། འདི་ནང་བཞིན་གྱི་ཆོས་ལུགས་ལ་མ་ལྟ་བའི་བཟང་སྤྱོད་ཀྱི་ང་ཚོ་དམིགས་བསལ་གྱི་ཡང་འདིའི་སྒང་ལ་ཨ་ནི་སློབ་ཚན་བསྒྲིགས་ཡོད་རེད། ང་རང་རང་གི་སློབ་ཚན་བསྒྲིགས་བཞག་པ་ཅིག་དེ་འདྲས་སློབ་ཁྲིད་བྱེད་དགོས་རེད། ཨ་ནི་ང་ཚོ་ད་ལྟ་སིའི་ཤེས་ཡོན་དང་དེ་འདྲའི་མཉམ་དུ་འབྲེལ་བ་བྱས་ནས་ད་དེ་འདྲའི་གི་ང་ཚོ་དུ་བ་ལ་ཨ་ནི་ཁྲིད་གནང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ། ལྷག་པར་དུ་ཐུགས་ཀྱི་དགོངས་པ་དང་པོ་ནང་ལ་ང་ཚོས་ཞལ་འདེབས་ཧ་ལས་པའི་ཡག་པོ་ཅིག་བྱེད་ཐུབ་ཡས་ཀྱི་ཨ་ནི་དེ་ཡོད་རེད། དཔེ་ཅིག་ནུས་སྟོབས་དང་དེ་ནང་བཞིན་རེ་བ་ཡོད་རེད་བསམ་གྱི་འདུག།